ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་གསལ་བཏབ་ནས་གསན་པར་ཞུ། ད་སེམས་ཅན་ཆོས་ཀྱི་མཚམས། བསྐྱར་བཤད་ཇི་ལྟར་ཡོང་གི་ཡོད་མ་རེད། ངས་ཚར་གསུངས་ཚེ་གསུངས་ཚེ་ཤ་ཁ་བྱེད་དགོས་རེད་དེ། དེ་ཡོང་གི་མི་འདུག་བྱས་ཙང་། ད་སྔོན་འགྲོའི་གཏོར་མ་ཕུལ་ས་ཙང་ལ། སྔོན་འགྲོའི་གཏོར་མ་ཕུལ་བ་ལ། འདི་ཡང་གསུང་སྟངས་མི་འདྲ་བ་ཏོག་ཏོག་ཡོད་རེད། འདི་དྭགས་ཁྲིད་ནང་བཞིན་ཡིན་གྱི་རེད་བསམ་གྱི་འདུག་ཕལ་ཆེར། སྟབས་བདེ་ཡོང་ཡོད། དེ་ཡིན་ཙང་། ཕྱོགས་སྐྱོང་10་དེ་བཤད་ཚར་ཡིན་པ། ཕྱོགས་སྐྱོང་10་དེ་ལ་ཕྱོགས་སྐྱོང་15་འདུག་བ། ཕྱོགས་10་ལ་ཡོད་ཡ་དེ་ལ་སྟེང་གི་ཕྱོགས་སྐྱོང་གསུམ། བྱང་ལ་ཚོགས་བདག་བྱས། འོག་གི་ས་ཡི་ལྷ་མོ་དང་མཐའ་སྲུང་རིགས་གཉིས་བྱས་འོང་དུས་15་རེད་ཀྱི་འདུག་དཀྱིལ་འཁོར་དུར་ཁྲོད་གང་གི་ཞིང་སྐྱོང་ཚོ་ཤིང་སྒང་ལ་ཡོད་རེད་བ། ཕྱོགས་སྐྱོང་ཤིང་གི་རྩ་བྱས། ཞིང་སྐྱོང་ཤིང་གི་རྩེ་ལ་ཡོད་རེད། ད་རིང་ཤིང་བསམ་བློ་གཏོང་དགོས་ཀྱི་མ་རེད། རང་གི་ཕྱོགས་མཚམས་བརྒྱད་དུ་བཞག་རྒྱུ་རེད། བྱས་ཙང་ཞིང་སྐྱོང་དེ་ཕྱོགས་སྐྱོང་ཚོ་གི་ཞོན་ཡག་གི་མགོ་ཅན་དེ་རེད། དཔེར་ན་ཤར་གྱི་ཞིང་སྐྱོང་གླང་པོ་ཆེའི་མགོ་ཅན་བྱས། ལྷོ་ཡི་ཞིང་སྐྱོང་དེ་མ་ཡི་མགོ་ཅན་བྱས། ནུབ་ཀྱི་ཞིང་སྐྱོང་ཆུ་སྲིན་མགོ་ཅན་བྱས། བྱང་གི་ཞིང་སྐྱོང་གནོད་སྦྱིན་གྱི་མི་ཞོན་དུ་ཡོད་རེད། མི་ཡི་མགོ་ཅན་བྱས། དེ་ཙང་གླང་པོ་མ་ཧེ་ཆུ་སྲིན་མི། མི་དང་ར། མི་ཚང་གི་མི་ལ་ར་ཞོན་ཡོད་རེད། རོ་ལངས་ཤ་བ་པ། བ་ལང་སྟོབས་ནུས་རྣམས་ཟེར་རེད། རོ་ལངས་ཀྱི་མགོ་ཅན། ཤ་བ་གི་མགོ་ཅན། ཨ་ནི། བ་ལང་གི་མགོ་ཅན། དེ་མི་འདུག་ཡོང་གི་འདུག་བ་ལང་སྟོབས་ནུས་རྣམས། ཞིང་སྐྱོང་མགོ་ཅན་དེ་འདྲ་ཅིག་རེད། ཞིང་སྐྱོང་བརྒྱད་བྱས། ད་ད་ག་ནང་བཞིན་ཀླུ་བརྒྱད་ཡོད་རེད། ཀླུ་ཆེན་བརྒྱད། ཀླུ་ཆེན་བརྒྱད་ཡང་དེ་ནི་ཤར་ནས་རིམ་པ་བཞིན་དུ་ཀླུ་ཆེན་བརྒྱད། ནོར་རྒྱས། པདྨ་དཀར་པོ། ཀ་ཀོ་ཊ། འཇོག་པོ། མཐའ་ཡས། རིགས་ལྡན། དུང་སྐྱོང་། པདྨ་ཆེན་པོ། ཟེར་ཀླུ་ཆེན་བརྒྱད་དེ་རེད། ཀླུ་ཆེན་བརྒྱད་མིང་གསུངས་པས་གང་ལ། ལབ་ཡིན། མིང་མ་བྱུང་ནས་འགྲིག་རེད་ཁོང་ཚོ། མིང་བྱས་ན་ནི་ནོར་རྒྱས་ལ་ག་རེ་གསུངས་པ། ཇོ་ཤ་Grand Jewel ཟེར། Bouquet། ནོ། རེད། ལ་མན་འགྲོ། Grand ནོ། ཇོ་ཤ་དོ། ཇོ་ཤ་དོ་ལ་ཤ། བ་མིང་ཇོ་ཤ་བ་ཅོར་བ། དེ་ལབ་ཡིན། ག་རེ་བརྗོད་འདུག་ནོར་ཆེན་པོ་ཟེར་ཇོ་ཤ་དོ་ཨིན་ཇི་ཐོག་ལ། དེ་བརྗོད་སྟངས་མ་འགྲིག་པ་རེད། ཡིན་ནའི་འགྲིག་ཤག་ད་ད་ག་བརྗོད་བཞག་ཡོད་ན། ནོར་རྒྱས། པདྨ་དཀར་པོ། པདྨ་ནི་བརྗོད་ཡ་ཡོད་མ་རེད། པདྨ་ཆེན་པོ་དང་གཅིག་ལ་མ་པདྨ་གཅིག་ལ་པདྨ་ཟེར་གི་རེད་མ་གཏོགས་ཡོད་མ་རེད། ཡོད་མ་རེད་པ། ཨ་ནི་ཀ་ཀོ་ཊ་འདུག་བས། ལ་འདུག་འཇོག་པོ་འདུག་བས། འཇོག་པོ་འདུག་འཇོག་པོ་ལ་ག་རེ་ཟེར་འདུག་འཇོག་པོ་ལ་ཡང་སྟག་ཤ་ཀ། སྟག་ཤ་ཀ། སྟག་ཤ་ཀ་རེད་བ། འདི་ཤ་ཟེར་འདུག་བས། ལ་འདུག་སྟག་ཤ་ཀ། ཆ་ཚང་ལ་མི་འདུག་སྟག་ཤ་ཀ་ཟེར། སྟག་ཤ་ཀ་རེད། ཨ་ནི་མཐའ་ཡས། མཐའ་ཡས་ལ་ཡང་། མཐའ་ཡས་ཁོ་རང་རང་བརྗོད་བྱ་དོ། མཐའ་ཡས་ཟེར་ཚིག་སྦྱོར་བ་ན་ཁོ་བརྗོད་བྱ་དོ། ག་རེ་ཟེར་འདུག་སཾ་སྐྲྀ་ཏའི་ཚིག་མི་འདུག་ལ། ཨ་ནི། མཐའ་ཡས་ཟེར་ང་ཚོ་བོད་སྐད་ཚིག་སྦྱོར་བ་ཁོ་ཕར་བརྗོད་བྱ་དོ། མཐའ་ཡས་ཟེར་སྦྱོར་བ། དེ་དུས་ག་རེ་ལ་ཁོ་ཚོ་སྐད་ག་རེ་ཟེར་གི་རེད། ནང་ཁོ་ཚོ་སྐད་ལ་ཡང་མཐའ་ཡས་ལ་limitless ཟེར་རེད། དེ་འདྲས་ཀྱི་མིང་དེ་ཚོ་ཁོ་རང་ཚོའི་སྐད་མིན་པ། ཡང་མིན་ན་སཾ་སྐྲྀ་ཏའི་མིང་དེ་བཏགས་བཞག་ན་ཡག་པོ་ཡོད་རེད་བ། ད་རིགས་ལྡན་དེ་དུང་སྐྱོང་བྱས། དུང་སྐྱོང་ལ་ག་རེ་ཟེར་འདུག་དུང་སྐྱོང་ལ་ད་ག་རང་རེད་ཤག་ཁོ་དུང་སྐྱོང་ཟེར་བོད་པའི་ཚིག་སྦྱོར་བ་ཁོ་ཕར་བརྗོད་བྱ་དོ་ཨིན་ཇི་ཐོག་དུང་སྐྱོང་ཟེར་བ་རེད། དུང་མེ་དང་སྐྱོང་མེ། དུང་ལ་ཤང་ཀ་ཟེར་གི་རེད། སྐྱོང་བ་ལ་པ་ལ་རེད། ཤང་ཀ་པ་ལ་རེད། སཾ་སྐྲྀ་ཏ་སྐད་བྱས་ན། ཁོ་རང་ཚོ་བརྗོད་སྟངས་དེ་ད་ཡང་ཕྱི་རྒྱལ་སྐད་ལ་བསྒྱུར་བཞག་ཙང་ད་ལོ་ཙཱ་བ་ཚོ་གིས་སྔགས་དེ་བསྒྱུར་བ་གནང་གི་ཡོད་མ་རེད། མིང་དེ་བཞག་གི་ཡོད་རེད། ད་ཡིན་ནའི་འགྲིག་ག་ཀླུ་ཆེན་བརྒྱད་རེད་བ། ད་ཀླུ་ཆེན་བརྒྱད་གང་ག་ལ་ཡ་བུ་དང་ཆུང་མ་དང་། ད་ལྷ་ཆེན་བརྒྱད་ཀླུ་ཆེན་གང་ག་ལ་སོ་སོའི་འཁོར་གཡོག་གང་ག་བསམ་བློ་གཏོང་དགོས་རེད། ཀླུ་ཆེན་བརྒྱད་ལ་རང་འདྲའི་གཡོན་ངོས་ནས་རང་གི་པའི་ཆུང་མ་བསམ་བློ་གཏོང་དགོས་རེད། བུ་དང་ཆུང་མ་དང་བཅས་པ་བསམ་བློ་གཏོང་དགོས་རེད། ཡོད་པའི་མོས་པ་བྱེད་དགོས་རེད། ད་འདི་ལ་རྒྱས་པ་བྱས་ན་ལག་པ་བྱིན་རླབས། ལུས་པ་ནི་ཡོད་པ་ནང་བཞིན་རེད་དེ། འདི་སྔོན་འགྲོ་གཏོར་མ་ལས་བྱེད་ཆོག་རེད་དེ། ཀྱང་གསུངས་ང་ཚོ་ཆོ་ག་ནང་ལ་ཡོད་མ་རེད། ད་ག་མ་བྱུང་ནས་འགྲིག་གི་རེད། ཀླུ་ཆོས་སྐྱོང་དུ་བྱས་དེ་ཡང་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་ལ་བསྐྱེད་དགོས་རེད། བསྐྱེད་ལུགས་དེ། ཆོས་སྐྱོང་འཁོར་དང་བཅས་པ་རྣམས་སྐད་ཅིག་གིས་འོད་གསལ་དུ་བཅུག་འོད་གསལ་དུ་བཅུག So, he's on the side, འོད་གསལ་དུ་བཅུག་ཟེར་སྟོང་པ་ཉིད་བསམ་བློ་གཏོང་རྒྱུ་རེད། ཆོས་སྐྱོང་ཞིང་སྐྱོང་ལྷ་ཀླུ་གནོད་སྦྱིན་སྲིན་པོ་གང་ག་ལོག་པས་ད་འདི་ནང་ལ་11་ཟེར་ཡོད་རེད། ཡོད་ཚད་ལ་མིང་ཕར་བཏགས་ཙམ་མ་གཏོགས་དོན་རང་ངོས་ནས་གྲུབ་པ་མེད་པའི་བདེན་པ་མེད་པའི་སྟོང་ཉིད་དེ་བསམ་བློ་གཏོང་། རང་ངོས་ནས་གྲུབ་པ་མེད་པ་ཡིན་པའི་བསམ་བློ་གཏོང་ཡོང་དུས་ནི་ཁོ་རང་ཚོ་རང་བཞིན་མ་གྲུབ་པ་པའི་འོད་དུ་ཞུ་ནས་ཡར་བདེ་མཆོག་གི་སྐུ་ལ་གྱུར་པའི་མོས་པ་བྱས། རྡོ་རྗེ་འོད་ཟེར་དཀར་པོ་དེ་ལ་ཕར་དྲངས་ནས་གསོལ་མོས་པ་ཐུགས་ཀ་ནས་མཆོད་ལྷ་སྤྲུལ་ནས་གཏོར་མ་ཕུལ་གྱི་རེད། གཏོར་མ་ཕུལ་བའི་སྒང་ལ་ལག་པ་འདུག་སེ་བྱས་ཐོད་པའི་ཕྱག་རྒྱ་བྱེད་ཡ་དེ་གཏོར་མ་ལག་པ་ནས་ལེན་བྱས་མྱང་ནས་ཆོག་གི་ཡོད་རེད། ཡིན་ནའི་དེ་འདྲ་ལུགས་སྲོལ་མི་འདུག་བ། གཏོར་མ་ལག་པ་ནང་ལ་ཡ་བཟུང་བའི་མོས་པ་གྱིས་གསུངས་པ་རེད། དངོས་སུ་འདིར་བ། དངོས་སུ་བཟུང་བའི་མོས་པ་གྱིས་གཏོར་མ་ལག་པ་ནས་ཁྱེར། རེད་དེ་ཡིན་ནའི་དམིགས་པ་བྱེད་ཡ་ལ་རང་གི་ཐུགས་ཀ་ནས་ལྷ་མོ་རོ་རྡོ་རྗེ་མ་སྤྲུལ་ནས། དེ་གི་གཏོར་མ་བདུད་རྩི་ནང་ནས་བཅུས། གཏོར་མ་ཆེ་ཆུང་ལ་བདུད་རྩི་བྱས་ཏེ་ཡོད་རེད། བདུད་རྩི་ནང་ནས་ཡར་བཅུས་པའི་སྐོར་དུས་འཐུང་ཡ་མ་གཏོགས་ཡོད་མ་གཏོགས། ཡིན་ནའི་ལྷ་མོ་རོ་རྡོ་རྗེ་མ་ཕྱག་གི་ནང་ལ་ཐོད་པའི་བདུད་རྩི་དེ་ཡར་བཅུས་ཡོང་བ་དང་། གཏོར་མ་དེ་ཚོ་འགའ་ཤས་ཤ་ཁྲག་གིས་བརྒྱན་པ་འདྲ་པོ་ཁ་ཤས་པའི་བཟའ་བཅའ་བཏུང་བ་ཕུན་སུམ་ཚོགས་བསྡད་པ། ཟ་རྒྱུ་འཐུང་རྒྱུ་དཀོན་པའི་ངོམས་རྒྱུ་འདག་རྒྱུ་པའི་ག་རེ་ཟེར་དགོས་རེད་ད། པའི་འཇིབ་ཡ། འོ་དེ་འདྲ་གི་པའི་རྣམ་པ་སྣ་ཚོགས་ཞལ་ཟས་བཤམས་པ་བཅའ་བ་སྣ་ཚོགས་པའི་ངོ་བོ་ལ་གྱུར་ནས་རང་རང་སོ་སོ་གང་ལ་གང་འདོད་ཅན་པའི་གསོལ་ནས་ཐུགས་དགྱེས་སོང་བསམ་པ་བྱེད་དགོས་རེད། གཞན་མ་ལྷ་གཅིག་ལ་སྔགས་ཚར་གསུམ་མཛད་བདུན་མཛད་དེ་འདྲ་གི་གཏོར་མ་ཕུལ་རེད་དེ་བདེ་མཆོག་ལ་རེ་རེ་མ་གཏོགས་ལུགས་སྲོལ་ཡོད་མ་རེད། དེ་ནས་ཙང་སྔགས་ཚར་གཉིས་དགོས་ཡ་དེ། ཚར་གཅིག་གིས་ཕྱོགས་ནས་གཡོན་སྐོར་བྱས་གཅིག་གིས་མཚམས་ནས་གཡས་སྐོར་གྱིས་ཕུལ་རེད། ཕྱོགས་གཡོན་སྐོར་བྱས་རང་གི་མདུན་ཤར་རྩེ་མདུན་དང་། ཨ་ནི་འདུག་སེ་གཡོན་སྐོར་གྱིས་ཕྱོགས་བཞི་ལ་ཕུལ། སྔགས་ཚར་གཉིས་པ་གིས་ཟུར་རང་གི་འདིར་བུ་ད་ཤར་ལྷོ་ནས་བརྩམས་ཏེ་གཡོན་སྐོར་དུ་མས་གཡས་སྐོར་བྱས་རིམ་པ་གཅིག་གིས་ཕུལ་རྒྱུ་རེད། ད་རང་གིས་ཡང་བཟང་བཟང་བྱས་བསང་གཏོང་དགོས་ཡ་ཡོལ་ལ་གསོལ་དགོས་ཡ་འདྲ་པོ། བས་སོ་སོའི་དེ་བ་ཆེ་ཡང་བས། དུས་ཆེན་བསྟན་པའི་སྲུང་མ་མ་ཡིན་པའི་འཇིག་རྟེན་པའི་ལྷ་འདྲེ་འདྲ་པོ་དེ་རུ་གཏོར་གསོལ་དགོས་ཡ་དེ་འདྲ་ཡོང་ཡ་ཡོད་དང་དེ་འདྲ་བྱུང་ནས་ཡང་། ད་ལྟ་འདི་བྲིས་པ་འདི་བཅས་འཁོར་ལ་མེད་མཁན་ཡོད་མ་རེད། འཁོར་དེ་ནང་ལ་བཞག་ནས་ཨ་ནི་གཏོར་མ་མཉམ་དུ་ཕུལ་ནས་ཕྲིན་ལས་བཅོལ་བཞག་ན་ཡག་པོ་ཡོད་རེད། དཔེར་ན་ལུང་པ་ནང་གི་དཔོན་པོ་ཆུང་ཆུང་རེད་པ་དེ་འདྲས། དཔོན་ཆུང་གཅིག་ལ་པའི་སྐྱབས་འཇུག་རེ་ཞུ་དགོས་ཡ་ཡོད་ན། དཔོན་ཆུང་མི་ལས་པའི་དཔོན་ཆེ་བ་ལུང་པའི་པའི་སྤྱི་དཔོན་འདྲ་པོ་བྱེད་ཡ་གདན་འདྲེན་ཞུ། ཨ་ནི་དཔོན་ཆུང་ཁོ་ཡ་མཉམ་དུ་གདན་འདྲེན་ཞུ། ཞལ་ལག་མཉམ་དུ་ཕུལ། ང་དོན་དག་འདི་འདྲ་ཅིག་དགོས་ཀྱི་འདུག་སྐྱབས་འཇུག་གནང་རོགས་གནང་ཟེར་དཔོན་ཆེན་དེ་ལ་ཞུ་བཞག་ན། ཁོས་བར་ཆད་བྱེད་ཐུབ་ཀྱི་ཡོད་མ་རེད། རང་དབང་མེད་པར་བཀའ་སྒྲུབ་དགོས་ཡ་ཅིག་ཡོང་གི་ཡོད་རེད། དེ་ག་ནང་བཞིན་ཆོས་སྐྱོང་15འི་འོག་ལ་མ་འདུས་མཁན་གྱི་འཇིག་རྟེན་པའི་སྒྲིབ་པ་མེད་པ་ཡིན་ཙང་ཆོས་སྐྱོང་15འི་འཁོར་ལ་བཞག་ནས། གཙོ་བོ་དང་འཁོར་དང་བཅས་པ་ལ་གཏོར་མ་དེ་ཕུལ། གཏོར་མ་ཟག་མེད་ཀྱི་གཏོར་མ་ཕུལ་ནས་པའི་ཞེ་དྲག་གི་མཉེས་ཐག་གི་ཆོད་དགའ་ཐག་གི་ཆོད་ནས་པའི་དགའ་ཐག་ཆོད་བྱས་ནས་ཕྲིན་ལས་བཅོལ་བ་གང་བཅོལ་བ་དེ་པའི་ཚུལ་བཞིན་དུ་སྒྲུབ་པའི་བདག་ཉིད་ཅན་དུ་གྱུར་སོང་བསམ་པ་བྱེད་དགོས་ཀྱི་ཡོད་རེད། ཨོཾ་མོ་ཁ་ཁ་ཁ་ཧེ་ཁ་ཧེ་ཟེར། ཁ་ཁ་ཟེར་དུས་ད་ཨོཾ་དེ་སྤྱིར་བཏང་བྱས། ཨོཾ་ནི་མཆོག་དང་དཔལ་དང་ནོར་ཏེ་སྐལ་བཟང་ཕུན་སུམ་ཚོགས་པ་དོན་དག་དྲུག་ལ་འཇུག་ནོར་བུ་མཛེས་པའི་སྔགས། ཨོཾ་ཟེར་མཁན་དེ་ལབ་པ་ཙམ་གྱིས་པའི་ཕན་ཡོན་ཆེན་པོ་ཡོད་ཡིན་པ་རེད། ད་སྔགས་དོན་བྱས་ན་ཁ་ཁ་ཁ་ཧི་ཁ་ཧི་ཟེར་ཁ་ཁ་ཟེར་དུས་ཟོ་ཟོ་བྱེད་པ་རེད། ཁ་ཧི་ཁ་ཧི་ཟེར་དུས་ཟོ་ཞིག་ཟོ་ཞིག་བྱེད་པ་རེད། ལུང་པ་དང་ལ་ཞེ་ས་གཅིག་དང་ཕལ་སྐད་གཅིག་གཉིས་ཡོད་ན་ཞེ་ས་འདྲ་པོ་དེ་ཞུ་ཁ་བྱེད་དགོས་ཀྱི་རེད། ཁ་ཐུག་ལབ་ན་ཞེ་ས་མ་བྱས་ན་ཚི་བ་ཟ་གི་རེད། བོད་སྐད་ཡིན་ན་བས་ཁ་ཁ་ཟོ་ཟོ་ཟེར་རྒྱུ་ཡོད་མ་རེད། དཔོན་པོ་འདྲ་པོ་དེ་འདྲ་སླེབས་འོང་ན་ཞེ་དང་ཞེ་ཆོས་དང་ཆོས་ཟེར་དགོས་རེད། སཾ་སྐྲྀཏ་ལ་ཞེ་ས་དང་ཕལ་སྐད་གཉིས་ཡོད་མ་རེད། གཅིག་པ་རེད། ད་འོ་ན་ཟོ་ཟོ་ཟོ་ཞིག་ཟོ་ཞིག་སུ་ལ་ཟོ་ཟེར་ཟ་མཁན་སུ་རེད་ཟེར་ན། ཡ་ཆ་སརྦ་ཡ་ཆ་སརྦ་ནི་ཐམས་ཅད། ཡ་ཆ་ནི་གནོད་སྦྱིན། གནོད་སྦྱིན་ཐམས་ཅད་བྱས། ད་ར་ཆ་སྲིན་པོ་རེད། ཡང་སརྦ་དེ་མར་འཁྱེར་དགོས་རེད། མགོ་ལ་གཅིག་ལབ་ཚར་དུས་གང་ག་ལ་གོ་དགོས་རེད། སྲིན་པོ་ཐམས་ཅད་ཟེར་གི་རེད། བྷུ་ཏ་འབྱུང་པོ་རེད། འབྱུང་པོ་ཐམས་ཅད་ཟེར་གི་རེད། པ་རི་ཏ་ཡི་དྭགས་རེད། ཡི་དྭགས་ཐམས་ཅད་ཟེར། ད་ཐམས་ཅད་གང་ག་པི་ཤ་ཙ་ཟེར་ཡ་ཤ་ཟ་རེད། ཨེ་མ་ད་སྨྱོ་བྱེད། སུ་གང་ལ་ཁོང་ཚོ་སྐད་ལ་འདུག་བས། ལ་མི་འདུག་ལ། མི་འདུག་བས། མི་འདུག་ལ། སྨྱོ་བྱེད་འདུག་བས། ངས་བསྒྱུར་བཞག་པ་ཡིན་མ་གཏོགས་མི་འདུག་ལ། སྨྱོ་བྱེད་ག་རེ་ལབ་པ། སྨྱོ་བཅུག་མཁན་དེ་རེད། ལ་སྨྱོ་བཅུག་མཁན་སྨྱོ་པ་མང་པོ་འདུག་བས། སྨྱོ་བྱེད་བྱས། ཨ་པེ་མ་ར་ཟེར་བརྗེད་བྱེད། བརྗེད་ངས་ཚ་པོ་ཡོང་ཡག་གི་གནོད་བྱེད་མཁན་དེ། བཛྲ་དྷྲྀ་ཀ་ཟེར་ཡ་དེ་རྡོ་རྗེ་མཁའ་འགྲོ། ཌཱ་ཀི་ནི་ཡ་མདའ། ཌཱ་ཀི་ནི་ཡ་མདའ་ཟེར་ཡ་མདའ་ཡ་ཟེར་ཡ་དེ་མཁའ་འགྲོ་མ་ཐམས་ཅད། ཐམས་ཅད་ཟེར་ཡ་དེ་ཅི་རེད་ད། མཁའ་འགྲོ་མ་རྣམས་ཀྱི། ཧེ་མཾ་བ་ལིང་གར་ཧིན་དུ་ཟེར། ཧེ་མཾ་ཟེར་དུས་ཙང་ན་འདི་བྱས་པ་རེད། བ་ལིང་ནི་གཏོར་མ་རེད། གཏོར་མ་འདི་ཟེར་གི་རེད། གར་ཧིན་དུ་ཟེར་དུས་ཙང་བཟུང་ཟེར་ཡ། འདི་ཁྱེད་རང་གི་ཡ་ལེན་དུ་ཆོས་དུ་ཕར་བཟུང་དུ་ཟེར་ཡག་གི་བཟོ་རེད། བདག་པོ་རྒྱོབ་ཟེར་ཡག་གི་བཟོ་རེད་ཅི་རེད། ས་མ་ཡ་ནི་དམ་ཚིག་ར་ཆེན་ཏོ་ཟེར་དུས་དམ་ཚིག་སྲུང་ཞེས་པ་རེད། མ་མ་སརྦ་སིདྡྷི་མི་པ་ར་ཡ་ཡི་ཚ་ཟེར་དུས་བདག་ལ་དངོས་གྲུབ་ཐམས་ཅད་རབ་ཏུ་སྩོལ་ཅིག་ཅེས་པ་རེད། ཡ་ཏི་པམ་ཟེར་དུས་ཚུལ་ཇི་ལྟ་བ་བཞིན་དུ་ཚུལ་ཇི་བཞིན་དུ། ཡ་ཏི་ཏྲམ་ཟེར་དུས་ཇི་ལྟར་ཅེས་པ་རེད། བུ་ཛ་ཐ་ཟེར་འདོད་པ་ཟེར། Bhunjatha means that one's desire or དངོས་གྲུབ་ཐམས་ཅད་སྩོལ་ཟེར་ད་དངོས་གྲུབ་ག་འདྲ་སྩོལ་དགོས་རེད་ཟེར་ན་ཚུལ་ཇི་བཞིན་དུ། ཇི་ལྟར་འདོད་པ་བཞིན་དུ་སྩོལ་ཟེར་ཡག་གི་དོན་དག་རེད་དང་། ད། བི་བ་ཐ་ཟེར་ཡག་དེ། འཐུང་ཞིག་ཅེས་པ་ད་ཟོ་ཞིག་ཟེར་ས་དེ་འཐུང་ཞིག་ཅེས་པ་ད་འཐུང་ཞིག་ཅེས་པ་ཡིན། ཛིང་གར་ཐ་ཟེར་ཡག་སྣོམས་ཤིག་ཅེས་པ་རེད། སྣོམས་ཟེར་ཡག་དེ་ལ་ཕར་སྣོམས་སོང་ཟེར་ཡག་ཅིག་ཡོད་རེད། དྲི་མ་སྣོམས་ཟེར་ཡག་ཅིག་ཡོད་རེད། འདི་དྲི་མ་སྣོམ་ཡག་གི་སྣོམས་དེ་ཡིན་མི་འདྲ། མ་ཏི་ཀརྨ་ཐ་ཟེར་མ་ཏི་བློ་གྲོས་རེད། མ་ཏི་ཀརྨ་ཐ་ཟེར་བློ་ཡི་རིམ་པས་ཅེས་པ་རེད། མ་མ་གང་ག་བདག་ལ་གོ་དགོས་རེད། མ་མ་སརྦ་ནི་ཐམས་ཅད་རེད། ཀར་ཏ་ཡ་ཟེར་དུས་བདག་གི་བྱ་བ་ཐམས་ཅད་ཟེར་གི་རེད། སྲས་སུ་གང་། བི་ཤུདྡྷ་ཡེ་ཟེར་དུས་རྣམ་པར་དག་པའི། སྲས་སུ་ཁམ་ནི་བདེ་བ་རེད་བ། བི་ཤུདྡྷ་ཁོ་གཉིས་ག་དུས་ཀློག་དགོས་རེད་ལབ་དུས་རྣམ་པར་དག་པའི་བདེ་བ་དམ་པ་ཟེར་གི་རེད། ས་ཧ་ཡི་ཀ་བྷ་ཡན་ཏོ་ཟེར་དུས། གྲོགས་མཛོད་ཅེས་པ་རེད། གྲོགས་མཛོད་ལ་འགྲུབ་པར་གྱིས་ཤིག་ཟེར། འོ་ད་དེ་འདྲའི་ཚར་གཉིས་འདོན། གཡོན་སྐོར་བྱས་ནས་ཕྱོགས་བཞི་ལ་ཕུལ། གཡས་སྐོར་བྱས་ནས་མཚམས་བཞི་ལ་ཕུལ། So སྔགས་ཚར་གཉིས་འདོན། འོ་དེ་ལྟར་ཕུལ་བ་ལ་བརྟེན་ནས་དེ་ནི་མགྲོན་རྣམས་ཀྱི་ལྗགས་རྡོ་རྗེ་འོད་ཟེར་གྱི་སྦུ་གུས། བའི་པ་ཡི་རྒྱག་མཁན་འདྲ་པོ་བྱས་ནས་ཡར་གསོལ་ནས། ཐུགས་ཤིན་ཏུ་མཉེས་པོ། བའི་དགའ་ཐག་གིས་ཆོད་སོང་བསམ་པ་འདྲ་པོ་བྱེད་དགོས་རེད། མགྲོན་ལྷ་ཀླུ་གང་ག་ལོ་ཡ། བདེ་མཆོག་གི་སྐུ་ལ་གསལ་ཏེ་ཡོད་རེད་དང་འཁོར་ལོ་སྡོམ་པའི་སྐུ་ལ་བཞེངས་བསྡད་པ་གང་ག་ལོ་གི་བའི་ལྗགས་འོད་ཟེར་སྦུ་གུས་གཏོར་མའི་བཅུད་དྲངས་ནས་བའི་ཐུགས་མཉེས་ཐག་གིས་ཆོད། ལས་ཇི་ལྟར་བཅོལ་བའི་ལས་ཚང་མ་བའི་དགའ་བཞིན་སྤྲོ་བཞིན་རང་གི་བའི་སྡོང་གྲོགས་སུ་མཛད་རྒྱུ་གི་བའི་རོགས་བྱེད་དགོས་བསམ་པ་བའི་སྒྲུབ་པ་པོ་འདི་ལ་རོགས་བྱེད་བསམ་པ་སེམས་ཐག་པ་ནས་བའི་སོ་སོ་དགའ་པོའི་ངང་ནས་རོགས་བྱེད་དགོས་ཡག་གི་བདག་ཉིད་དུ་གྱུར་སོང་བསམ་པ་བྱས། ད་ཚར་གཉིས་ཀྱི་གཏོར་མ་ཕུལ། གཏོར་མ་ཕུལ་ཚར་མཆོད་པ་ཞིག་ཕུལ། ཨརྒྷཾ་པཱདྱཾ། By reciting གཏོར་མ་ཕུལ་མཁན་གྱི་ལྷ་མོ་རོ་རྡོ་རྗེ་མ་སྐུ་མདོག་དམར་པོ་རེད། ཐོད་པ་ཐོགས་བསྡད་པ་དེ་ཚུར་སྙིང་ག་ལ་བསྡུ། ཕར་མཆོད་པའི་ལྷ་མོ་སྤྲོས། མཆོད་ལྷ་དེ་དག་གང་དུས་ཆེན་གཅིག་པ་རེད། མཆོད་ལྷ་དེ་ལ་ཨརྒྷཾ་པཱདྱཾ་གཉིས་ལ་མཆོད་ལྷ་དཀར་པོ་བྱེད་མཁན་ཕལ་ཆེར་དཀར་པོ་ཡིན་པ་རེད། མཆོད་ལྷའི་ཁ་དོག་གསལ་ཁ་མི་འདུག་པ། མེ་ཏོག་མ་དཀར་མོ་བདུད་བུམ་མདོག་དཀར། མ་མི་མ་དམར་སེར་ཟེར་ཡོད་རེད། ཙང་མེ་ཏོག་མ་དཀར་མོ་ཡིན་ཚར་དུས་རྟགས་ལ་གསལ་ཁ་མེད་མཁན་གཉིས་ཡར་མཚོན་ནས་དཀར་མོ་ཡིན་གསུངས་པ་རེད། དེ་ག་ཡིན་མི་འདྲ། ཡང་སྣ་ཚོགས་མདོག་ཏུ་གསུངས་པ་ཡང་ཡོད་གསུངས་པ་རེད། དཔེ་ཆ་ཁ་ཤས་སྣ་ཚོགས་མདོག་ཡིན་གསུངས་པ་རེད། སྣ་ཚོགས་མདོག་དེ་ཀུན་རིག་གི་བྱང་ཤར་གྱི་ལྷ་ཚོ་ནང་བཞིན་རེད། བྱེ་མ་གཉིས་ནི་ཞལ་གྱི་བར་དུ་དཀར་པོ། ཞལ་གཉིས་དཀར་པོ། ཕྱག་གཉིས་སྔོ་སྐྱ། ལག་གཉིས་དམར་སྐྱ། ལྷག་མ་མདོག་སྔོན་པོ་ཟེར་དེ་ཡང་དེ་རེད། དེ་སྐྱ་སིམ་པོ་རེད། དེ་ལས་ཕར་དཀར་པོ་བྱས་བཞག་ན་འདི་དེ་རེད། First two ཨརྒྷཾ་སྭཱ་ཧཱ། པཱདྱཾ་སྭཱ་ཧཱ། བཛྲ་པུཥྤེ་སྭཱ་ཧཱ། བཛྲ་དྷཱུ་པཾ་སྭཱ་ཧཱ། བཛྲ་དཱི་པེ། བཛྲ་གནྡྷེ། བཛྲ་ནཻ་ཝི་དྱ། ད་གཅིག་པ་རེད་དང་། མེ་ཏོག་མ་དཀར་མོ་གི་མེ་ཏོག་ཕུལ། བདུག་སྤོས་མ་དུད་ཁ་གི་སྤོས་ཕུལ། མར་མེ་མ་དམར་སེར་གྱི་མར་མེ་ཕུལ། མེ་ཏོག་མ་དཀར་མོ། བདུག་སྤོས་མ་དུད་ཁ། མར་མེ་མ་དམར་སེར། བྱུག་པ་མ་ལྗང་གུ། ཞལ་ཟས་མ་སྣ་ཚོགས་མདོག་ཅན་ཅེས་པ་རེད། ད་ཤར་པ་དང་སེར་རོལ་མོ་ཕུལ་མཁན་ཡོད་ཡོད་མ་རེད། ཁ་དོག་བཤད་ཡོད་མ་དང་། བྱས་ཙང་སྣ་ཚོགས་མདོག་ཅན་ཟེར་མ་གཏོགས་བཤད་ཡོད་མ་རེད། ད་དེ་ཡིས་མ་མཚོན་ནས། འོ་རོལ་མོ་མ་དེ་ཞལ་ཟས་མ་ནང་བཞིན་གྱི་སྣ་ཚོགས་མདོག་ཅན་ཡིན་གསུང་མཁན་ཡོད་རེད་དེ། མིན་པ་རེད། ད་བླ་མས་གསུང་ཡ་མ་རེད་གསུང་ཡོང་། དེ་སྔོན་པོ་བྱེད་དགོས་རེད་གསུང་གི། སྔོན་པོ་དགོས་ཡ་ག་རེ་རེད་ཟེར་ན། རོལ་མོ་ཕུལ་མཁན་སྐུ་མདོག་སྔོན་པོ་དགོས་ཡ་དེ། རོལ་པ་ཤབྡ་ཟེར་ཡ་གི་སྒྲ་ཕུལ་མཁན་དེ་སྐུ་མདོག་སྔོན་པོ་རེད། བྱས་ཙང་དེ་དང་གཅིག་པ་དགོས་ཀྱི་རེད་གསུང་གི་ཡོད་རེད། མ་གི་ཚོགས་ཞིང་མཆོད་པ་ནང་ལ་གཟུགས་རྡོ་རྗེ་མ་དཀར་མོ། རོ་རྡོ་རྗེ་མ་སྔོན་མོ། དྲི་རྡོ་རྗེ་མ་དམར་མོ། རོ་རྡོ་རྗེ་མ་ལྗང་གུ། རེག་བྱ་རྡོ་རྗེ་མ་སྔོན་མོ། ཆོས་དབྱིངས་རྡོ་རྗེ་མ་དཀར་མོ་ཟེར་བྱས་ནས་ཡོད་རེད་དང་། འོ་དེ་རེད། ད་དེ་ནང་བཞིན་བྱས་ཡོང་བ་རེད། ད་ད་རིང་འདིའི་བཟོ་གྲྭ་བྲི་རྒྱུ་ཡོད་མ་རེད། མཆོད་པ་ལྔ་བྱས། ཉེར་སྤྱོད་རོལ་མོ་དང་བཅས་པ་ཕུལ། ནང་མཆོད་ཕུལ། མཆོད་པ་ཕུལ་མཁན་གྱི་མཆོད་ལྷ་དེ་བྱས་ཏེ་ཚུར་བསྡུས། ནང་མཆོད་ཕུལ་མཁན་ཡང་ལྷ་མོ་རོ་རྡོ་རྗེ་མ་རེད། རོ་རྡོ་རྗེ་མ་སྐུ་མདོག་དམར་པོ་ཕར་སྤྲོས། ཐོད་པའི་ནང་མཆོད་བྱིན་གྱིས་བརླབས་པའི་ནང་མཆོད་ནས་བཅུས་ནས་ཕུལ་ནས། ནས། ཕྱོགས་སྐྱོང་དང་ཞིང་སྐྱོང་དང་ཀླུ་ལ་སོགས་པ་རྣམས་ཞལ་དུ་ཨོཾ་ཨཱཿཧཱུྃ་ཟེར་བྱས་ནས་ནང་མཆོད་ཕུལ། ལྗགས་རྡོ་རྗེ་འོད་ཟེར་སྦུ་གུ་དྲངས་ནས་གསོལ། ཐུགས་མཉེས་ཤིང་ཚིམ་པའི་མོས་པ་བྱས། ནང་མཆོད་ཕུལ་དུས་ལྷ་མོ་རོ་རྡོ་རྗེ་མ་ཕུལ་ནས་ཐོད་པའི་བཅུད་བྱས་འདུག་ཕུལ་ཡ་གཅིག་བྱས། ཡང་ལྷ་མོ་མི་དགོས་པ་བྱས། ཕྱག་ལག་པ་གཡོན་པའི་སིནྡྷུ་གིས་གཏོར་གྱི་རེད་བ། གཏོར་བའི་སྒང་དེ་འཐོར་ཡག་དེ་བས་བདུད་རྩི་དེ་གཏོར་ནས་གཏོར་བ་དེ་ལྗགས་འོད་ཟེར་གྱི་སྦུ་གུས་ཡར་དྲངས་ནས་གསོལ་ནས། ཨ་ནི་བས་ལྗགས་ཀྱི་སྟེང་དུ་སླེབས་པའི་སྒང་ལ་བས་བདེ་བ་ཆེན་པོའི་བས་རྒྱུད་ཚིམ་པའི་དམིགས་པ་བྱེད་ཡ་གཉིས་གང་བྱས་ནས་ཆོག་གསུང་གི་ཡོད་རེད། ཨེ་ནི་མ་ ལྷ་ཡི་ཚོགས་རྣམས་མ་གཏོགས་ཀླུ་ཡི་ཚོགས་རྣམས་མ་གཏོགས་འགྲེལ་པ་རྒྱག་དགོས་ཡ་མི་འདུག་བ། སྐད་ཆ་གོ་གི་རེད་བ། གང་ག་ལོ་བྱས་པར་ལྷ་གང་ག་ལོ་ཀླུ་ཚང་མ་ལོ་གནོད་སྦྱིན་ལྷ་ཡི་ཚོགས་རྣམས་མ་གཏོགས་ཀླུ་ཡི་ཚོགས་རྣམས་མ་གཏོགས་གནོད་སྦྱིན་ཚོགས་མ་གཏོགས་སྲུན་པོའི་ཚོགས་མ་འབྱུང་པོའི་ཚོགས་མ་ཡི་དྭགས་ཤ་ཟའི་ཚོགས་མ་འཇིགས་བྱེད་ཚོགས་མ་སྨྱོ་བྱེད་ཚོགས་རྣམས་མ་མཁའ་འགྲོའི་ཚོགས་རྣམས་མ་མོའི་ཚོགས་མཁའ་འགྲོའི་ཚོགས་རྣམས་མ་གཏོགས་མ་མོའི་ཚོགས་རྣམས་མ་མ་ལུས་པ་ནི་ཐམས་ཅད་དག་ད་11་རེད་སོང་བ་འདི། གསལ་འདེབས་པ་11་དེ་ཡི་གེ་ཁ་ཁ་ཁ་ཡི་འོག་གི་སྔགས་དེ་ན་ལས་ཡོད་རེད་ཁོ་ཚོ་ཡོད་རེད། འཇམ་ད་ལྟ་ཚིགས་བཅད་དེ་ན་ལས་སླེབས་ཡོང་གི་རེད། ལྷ་ཡི་ཚོགས་མ་ཀླུ་ཡི་ཚོགས་མ་གཏོགས། མ་ལུས་མ་ལུས་ཟེར་དུས་ལུས་པ་མེད་པ་ཚང་མ་ལོ་ཟེར་གི་རེད། ད་མ་ལུས་པ་ནི་ཐམས་ཅད་དག་ད་ཚང་མ་ལོ། མ་ལུས་པ་ནི་ཐམས་ཅད་བདེ་གཤེགས་བདག་ལ་དགོངས་སུ་འདིར་ཕེབས་ཡོང་གསན་དང་ངས་ཞུ་ཡ་དེ་ལ་ཉན་དང་བྱས་པ་བདེ་གཤེགས་བདག་ལ་དགོངས་སུ་ཞུ། ཐུགས་དམ་བཅས་ཤིང་ཞལ་གྱིས་འཆེས་པ་གང་ཟེར་དུས་སྔ་མ་ཁྱེད་རང་ཚོ་རྡོ་རྗེ་འཆང་གི་བའི་ཐུགས་དམ་བའི་དམ་ལ་བཞག་ནས་དམ་ཚིག་ཁས་ལེན་བྱས་རང་གིས་ཁས་ལེན་ཞལ་བཞེས་གནང་ཞལ་གྱིས་འཆེས་པ་རྣམས། དཔལ་ཆེན་བཀའ་སྡོད་ཡིད་དུ་འཇུག་པ་ཡིས་ཟེར་དུས་དཔལ་ཆེན་པོ་ཁོང་ཚོ་ལ་ལབ་པ་རེད། བཀའ་སྡོད་ཟེར་དུས་འཁོར་དང་བཅས་པ་རེད། ཚང་མ་རྫུ་འཕྲུལ་གྱི་ཤུགས་དང་ལྡན་པ་ཡིད་དུ་འཇུག་པའི་ཤུགས་འཆང་བ། དཔལ་ཆེན་བཀའ་སྡོད་ཡིད་དུ་འཇུག་པ་བརྗིད་པའི་གཟུགས་ཅན་ཁྲག་འཐུང་མི་བཟད་པ། དཔེ་གཅིག་དགོས་དུས་ཙམ་ནས་དཔེ་འཇིགས་པའི་གཟུགས་སྟོན་རྒྱུ་ཡོད་མཁན་དེ་ཆ་པི་ཏི་སེ་ན་ཆ་པི་སེ་ན་འཇིགས་པའི་གཟུགས་ཅན་ཁྲག་འཐུང་མི་བཟད་དྲག་པོ་གཏུམ་པོ་དཔེ་ཁྲོ་དགོས་ས་ལ་ཁྲོ་ཐུབ་མཁན་འཇམ་དགོས་ས་ལ་འཇམ་ཐུབ་མཁན་ཁྲག་འཐུང་མི་བཟད་པ་གདུག་པ་འདུལ་མཛད་ནག་པོ་ཕྱོགས་རྣམས་འཇོམས་ཟེར་བ་ད་གང་ག་མི་ཤེས་པ་བཙལ་ཡོད་མ་རེད། ཕལ་སྐད་རང་རེད། གདུག་པ་འདུལ་མཛད་ནག་པོ་རྣལ་འབྱོར་ལས་ལ་འབྲས་བུ་སྟེར་བྱེད་པའི་དོན་དུ་ཨ་ནི་ཁྱེད་རང་ཚོ་ཞི་བ་དྲག་པོ་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་རྣལ་འབྱོར་པ་གི་འདོད་པ་སྒྲུབ་ཀྱི་ཡོད་རེད་ཟེར། རྣལ་འབྱོར་ལས་ལ་འབྲས་བུ་སྟེར་མཛད་པ། འདོད་པ་རྣལ་འབྱོར་པའི་འདོད་པ་སྒྲུབ་པ་ལ་མཐུ་དང་མཐུ་སྟོབས་བསམ་གྱིས་མི་ཁྱབ་པ་ཐུགས་རྗེ་བྱིན་རླབས་ཅན་རེད་ཟེར། མཐུ་སྟོབས་བྱིན་རླབས་བསམ་གྱིས་མི་ཁྱབ་པ། གནོད་སྦྱིན་ཚོགས་སོགས་བརྒྱད་ལ་ཕྱག་འཚལ་ལོ་ཟེར། གནོད་སྦྱིན་གྱི་ཚོགས་ལ་སོགས་པ་དྲེགས་པ་སྡེ་བརྒྱད་རྣམས་ལ་ཕྱག་འཚལ་ལོ་ཟེར། ཕྱག་འཚལ་རེད། གནོད་སྦྱིན་ཚོགས་སོགས་བརྒྱད་ལ་ཕྱག་འཚལ་ལོ། སྡེ་བརྒྱད་བཙུན་མོ་སྲས་དང་གཡོག་བཅས་པ། ད་དེ་ཡིན་གཅིག་མིན་གཅིག་བཤད་དགོས་ཡ་མི་འདུག་བ་དེ། དེ་མ་ལབ་ཆགས་ནས་ཆགས་པའི་ཁོ་རང་ལ་གཟིགས་མ་སོང་ཞུ། དངོས་གྲུབ་ཀུན་གྱི་བཀའ་དྲིན་བདག་ལ་སྩོལ། འོ་དེ་ཡན་ཆད་ད་ལི་དེ་འདྲའི་ཅིག་རེད། མ་ལབ་ནའི་འགྲིག་ཡོད་རེད་དེ། ད་འགྲིག་སོང་ང་། ད་དེ་ཚོ་མ་ལབ་ནའི་འགྲིག་གི་རེད། ཨོཾ་ཨཱཿཧཱུྃ་ནང་མཆོད་ཕུལ་ཚར་སོང་ན་རྣལ་འབྱོར་བདག་ཅག་འཁོར་བཅས་ལ་ནད་མེད་མཆོད་སྦྱིན་གཏོར་མ་འདི་བཞེས་ལ་རྣལ་འབྱོར་བདག་ཅག་འཁོར་བཅས་ནད་མེད་ཚེ་དང་དབང་ཕྱུག་དེ་མན་ཆད་བཏོན་ཤག་འགྲིག་ཡོད་རེད། མཆོད་སྦྱིན་གཏོར་མ་འདི་བཞེས་ལ་རྣལ་འབྱོར་བདག་ཅག་འཁོར་བཅས་ལ་ཟེར་དགོས་རེད། ཁྱོད་རང་མཆོད་སྦྱིན་གཏོར་མ་འདི་བཞེས་ཨ་ང་རང་ཚོ་ལ་ནད་མེད་ད་ང་རང་ཚོ་དགོས་ཡ་འདི་ན་མ་ཐུབ་པ་ཡོད་མ་རེད། ཕྲིན་ལས་བཅོལ་དགོས་ཡ་གང་ག་འདི་ན་ཡོད་རེད། ནད་མེད་ཚེ་དང་དབང་ཕྱུག་རེད། ནད་མེད་པ་དགོས་ཀྱི་འདུག་ཚེ་རིང་པོ་དགོས་ཀྱི་འདུག་དབང་ཆེན་པོ་དགོས་ཀྱི་འདུག་དཔལ་ཕུན་སུམ་ཚོགས་པ། སྙན་པར་གྲགས་པ་ཕུན་སུམ་ཚོགས་པ་དཔལ་དང་གྲགས་དང་། སྐལ་བ་བཟང་པོ་ཕུན་སུམ་ཚོགས་པ་དཔལ་དང་གྲགས་དང་སྐལ་བ་བཟང་། ལོངས་སྤྱོད་ཕུན་སུམ་ཚོགས་པ་ལོངས་སྤྱོད་རྒྱ་ཆེན་པོ་དང་ལྡན་པ་ལོངས་སྤྱོད་རྒྱ་ཆེན་ཀུན་ཐོབ་ཅིང་། ཞི་དང་རྒྱས་ལ་སོགས་པ་ལས་ཀྱི་དངོས་གྲུབ་ལ་ཞི་བ་དང་རྒྱས་པ་དང་དབང་དང་དྲག་པོའི་ལས་ཀྱི་དངོས་གྲུབ་བདག་ལ་སྩལ་དུ་གསོལ། དུས་རྒྱུན་ཡིན་ན་དམ་ཚིག་ཅན་བདག་ལ་སྲུང་ཟེར་ཡོད་རེད། ད་རིང་སྲུང་མས་བདག་ལ་སྲུང་ཟེར་དུས་སྲུང་མས་དེ་ཡིན་པ་ཡོད་དེ་རེད། སྲུང་མ་ད་ཁོ་རང་ཚོ་བྱས། དམ་ཚིག་ཅན་བདག་ལ་དངོས་གྲུབ་ཀུན་ཐོབ་ནས་དོན། དོན་མེད་འཆི་དང་ནད་རྣམས་གདོན་དང་བགེགས་རྣམས་མེད་པར་རྨི་ལམ་ངན་པ་མེད་པར་མཚན་མོ་བྱ་བྱེད་ངན་པ་མེད་པར་འཇིག་རྟེན་བདེ་ཞིང་འཇིག་རྟེན་གྱི་ཁམས་ལ་བདེ་སྐྱིད་འབྱུང་བ་ལོ་ལེགས་པ། འཇིག་རྟེན་བདེ་ཞིང་ལོ་དང་འབྲུ་འཕེལ་བ་ཆོས་འཕེལ་བ། ད་དེ་ན་མ་འདུས་ཡང་ཞུ་དགོས་ཡ་མི་འདུག་གང་ག་རེད། དེ་ལྟར་ཇི་ལྟར་བཅོལ་བ་བཞིན་དུ་ཞལ་གྱིས་བཞེས་སོང་བསམ་པ་བྱས། བཅོལ་མཁན་དེ་རང་འཁོར་ལོ་སྡོམ་པ་བྱས། རང་འཁོར་ལོ་སྡོམ་པ་གསལ་བ་ཅིག་གིས་བཀའ་བསྒོ་བ་ཡིན་ཙང་བཀའ་ལ་མ་བརྩི་ནོན་དགོས་པ་རེད། ཕྱོགས་གཅིག་ནས་གཏོར་མ་ཕུལ་ནས་དགའ་ཐག་གིས་ཆོད་ནས་འཕྲིན་ལས་སྒྲུབ་དགོས་བསམ་པ་བྱེད་ཡོད་རེད། ཕྱོགས་གཅིག་ནས་བཀའ་གནང་མཁན་དེ་འཁོར་ལོ་སྡོམ་པ་ཡིན་ཙང་དེའི་བཀའ་ལ་མ་བརྩི་བར་བཀའ་བཅག་ནོན་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་འཕྲིན་ལས་སྒྲུབ་པའི་རང་བཞིན་དུ་གྱུར་སོང་བསམ་པ་བྱས། ད་འདུན་པ་གཏོད་པའི་སྐོར་དུ་གང་བྱུང་མང་བྱུང་མ་བྱས་པ་བྱས། སེམས་ཡེངས་མ་བསྡད་པ་བྱེད་ཀྱི་ཡིན་ན། མགོ་སླ་བཅོས་ནས་བཟུང་བ་ཁ་ནས་ཚིག་ལབ་ཚད་པོ་ལ་བསམ་བློ་རེ་རེ་རེ་གཏོང་ནས་མར་ཡོང་ན་ཡུན་རིང་པོ་སྒོམ་རྒྱག་དགོས་ཡ་མ་རེད། ཁར་ཁ་ཐུག་གི་གོ་བ་ཁྲིག་ཁྲིག་ཁྲིག་ཅིག་མར་ཡོང་གི་ཡིན་ན་ཁེ་བཟང་མང་པོ་ཅིག་ཡོད་རེད། ཚོགས་ནི་བསགས་ཀྱི་ཡོད་རེད། སྒྲིབ་པ་ནི་སྦྱང་གི་ཡོད་རེད། དྲན་བཅོས་ནི་ཡོད་རེད། གཏོར་མ་འབྱུང་པོ་ལ་གཏོར་མ་ནི་ཡོད་རེད། ནི་ཚང་མ་འདི་ནས་ཚང་བསྡད་ཡོད་རེད། དཔེ་མང་པོ་མང་པོ་དགོས་ཡ་མེད་པ་གང་ག་འདུས་ཡོད་ད། ཁེ་བཟང་མང་པོ་ཅིག་ཡོང་གི་ཡོད་རེད། ད་ཡིག་བརྒྱ་ཅིག་བཏོན། ཡིག་བརྒྱ་བཏོན་པའི་སྐབས་དུས་ཉེས་པ་སྦྱང་བ་རེད། བསམ་བློ་གཏོང་ཡ་ལ་ཆོས་སྐྱོང་གང་ག་ལ་ཆོས་སྐྱོང་མགྲོན་ཡོད་ཚད་བྱས་ནས་རེད། མགྲོན་གཙོ་བོ་ཚོ་བསམ་བློ་གཏོང་ནས་འཁོར་ཚོ་འདུས་འགྲོ་བ་རེད། གཙོ་བོ་ལ་གཏོར་མ་ཕུལ་ནས་ཚིམ་པའི་དམིགས་པ་བྱས་ན་གཙོ་འཁོར་རྒྱུད་གཅིག་པ་ཡིན་ཙང་འཁོར་ཚོའི་ཐུགས་མཉེས་འགྲོ་བ་རེད། མ་ཐུབ་ན་གཙོ་བོ་ཤ་སྟག་ལ་དེ་བྱས་ཆོག་རེད། གང་ལྟར་ཡིན་པའི་གཙོ་བོ་ཧེ་རུ་ཀ་གསལ་བའི་སྤྱི་བོ་ལ་རྡོ་རྗེ་སེམས་དཔའ་རེ་རེ་གསལ་བཏབ་ཐུབ་ན་མོས་པ་བྱས། དེ་མེད་ན་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ཡི་གེ་མཐའ་ལ་ཡི་གེ་བརྒྱ་པས་བསྐོར་བའི་མོས་པ་བྱས། རྡོ་རྗེ་སེམས་དཔའ་ཡིན་ན་ཐུགས་ཀ་ནས་མར་ཡི་གེ་བདུད་རྩི་ཕོག། ཟླ་བའི་དཀྱིལ་འཁོར་གྱི་ཚོགས་ཧཱུྃ་ཡིག་གི་མཐའ་ལ་ཡིག་བརྒྱ་བསྐོར་བ་ཡིན་ན་དེ་ལས་མར་བདུད་རྩི་བབས། ཨ་ནི་མགྲོན་སོ་སོ་གི་སྤྱི་བོར་མར་ཞུགས་ལུས་ཀྱི་ནང་གང་། ཉེས་པ་སྦྱང་། ཉེས་པ་ག་རེ་སྦྱང་དགོས་རེད་ཟེར་ན། ཨ་ད་ཨ་ལས་དང་ལུས་ཀྱི་ནང་གང་དེ་འདྲའི་བསམ་གཏོང་དགོས་ཡ། ཉེས་པ་ག་རེ་སྦྱང་དགོས་རེད་ན། སྔོན་འགྲོ་གཏོར་མ་དང་མཆོད་པ་ཕུལ་ཡ་དེ་ལ་གཙང་སྦྲ་མ་ཐོན་པ་བྱས་བཙོག་འདྲ་ཕོག་ཁ་ཆུ་འདྲ་འཐོར་མགོ་གཡོག་འདྲ་གཏོང་། པའི་དུག་ལོག་གི་འདུག་སུ་མགོ་གཡོག་གཏོང་ནས་བཙོག་ཕོག་གི་ཡོད་རེད། ཨ་ནི་སོ་སོའི་དུ་བ་གཅིག་ཁ་རླངས་འདྲ་གཏོང་ཤག་ནས་བཙོག་ཕོག་གི་ཡོད་རེད། དེ་འདྲའི་ཁ་རླངས་ཀྱི་འབག་བཙོག་སོང་བ་དང་། ཨ་ནི། འདོན་པ་བཏོན་པའི་སྐོར་དུས་འདོན་པ་ལ་ལྷག་ཆད་ཤོར་རེ་དང་། བསམ་པ་ནང་ལ་བསམ་བློ་གཏོང་དུས་པའི་ཁ་རི་ཁ་ཐུག་གི་ཏིང་ངེ་འཛིན་འདྲ་པོ་དེ་བསམ་བློ་གཏོང་མ་ཐུབ་པ་ལས་འགྲོ་ཡ་འདྲ་པོ་དེ་འདྲ་གི་དེ་འདྲ་ལ་བརྟེན་ནས་ཚུར་ཏོག་ཙམ་མ་དགའ་ཡ་འདྲ་པོ་དེ་འདྲ་ཡོད་ན་འོ་དེ་མ་དགའ་ཁུ་ལུག་གི་ཉེས་པ་གང་ག་ལ་སྦྱངས་ནས། ཉེས་སྐྱོན་ཐམས་ཅད་ཞི། འོ་པས་དགྱེས་པའི་རང་བཞིན་དུ་གྱུར་སོང་བསམ་པ་བྱེད། ད་ཉེས་པ་སྦྱངས་ཡ་ཐག་ཆོད་བྱས་ཡ། ད། མ་ས་མ་ཡ་སེ་དོ་ཨ་ཧུང་ཕཊ་ཟེར། ཨ་ནི། བཛྲ་མུ་ཟེར། བཛྲ་ནི་རྡོ་རྗེ་རེད། རྡོ་རྗེ་བསྡུ་བ་ལས། ད་སྤྲོས་མུ་ཟེར་དུས་ཕཊ་སོང་བྱས་པ་རེད། མུ་ཟེར་ཡ་དེ། པད་སྐོར་བྱེད་ཀྱི་ནི་བྱས། བཛྲ་མུ་ཟེར་དུས་ཤེས་པའི་ཕྱག་རྒྱ་འདུག་ཟེར། རྡོ་རྗེ་བསྡུ་བ་ཟེར་འདུག་ཟེར། ཚུར་སྤྱན་དྲངས་དུས་ནི་རེ་རེ། ཕར་ཤེས་ཟེར་དུས་འདུག་ཟེར་བྱེད་དགོས་རེད། སེམས་སྐོར་ཕྱིར་བཅོས་འདོད་དགོས་རེད། ད་ཕཊ་སོང་ཟེར་ཕར། གཤེགས་གསོལ་བྱེད་དུས་གཤེགས་ལུགས་དེ་ལ་ད་ལྟ་གཏོར་མ་ཕུལ་ས་དེ་ནས་ཕར་གཤེགས་ནས། བས་སོ་སོའི་ལུང་པ་ནང་ལ་གཤེགས་པའི་མོས་པ་མ་བྱས་པ་བྱས། ཕར་ཅིག་དོན་དུ་སྒྲུབ་ཐབས་བསྒོམས་པའི་སྐོར་དུས་སྒྲུབ་ཐབས་ཀྱི་སྲུང་འཁོར་རྡོ་རྗེ་ར་བ་དུར་ཁྲོད་དུ་བཅས་པ་རྒྱ་ཆེ་ཆུང་ག་ཚོད་སྒོམ་གྱི་ཡིན་ན་དེ་གིས་མ་གནོད་མཛད་ཀྱི་པའི་ཐག་རིང་པོ་ཅིག་ཕར་གཤེགས། ཨ་ནི་དེར་བཞུགས་པའི་མོས་པ་བྱས། རང་ལ་སྲུང་བ་བྱས་ནས་པའི་རོགས་བྱས་ནས་པའི་བསྲུངས་ནས་བར་ཆད་དེ་བསྲུངས་ནས་བཞུགས་པའི་མོས་པ་བྱེད་དགོས་རེད། ད་བཞུགས་སྟངས་དེ་ཕར་ཕེབས་ཡིན་ཙང་ཁ་ཕར་ལོག་ནས་བཞུགས་བསྡད་པའི་མོས་པ་བྱས་ནས་ཆོག་རེད། ཕ་གི་སླེབས་དུས་ཁ་ཚུར་ལོག་ནས་བཞུགས་པའི་དམིགས་པ་བྱས་ནས་ཆོག་རེད། ཁོ་གཉིས་གཉིས་ཆ་ལ་གོ་རྒྱུ་ཡོད་རེད། ཁ་ཕར་ལོག་ནས་བཞུགས་པ་ཡིན་ན་ནི་སྒྲུབ་པ་པོ་དཀྱིལ་ལ་བཞག་ཁ་ཕར་ལོག་ཕྱི་ལོག་ནས་ཕར་བགེགས་དང་བར་ཆད་ཡོང་ག་ཨ་དུ་བྱ་ར་བྱས་མེད་བཞུགས་པའི་ཚུལ་དེ་རེད། ཁ་ཚུར་ལོག་ཡིན་ཚུར་ལོག་སྒྲུབ་པ་པོ་ལ་ལྟ་ནས་སྒྲུབ་པ་པོ་འདི་ལ་ཅིག་གྲ་མ་འགྲིག་ཡོང་ག་ཨ་ནུ་མི་འདུག་གས་པའི་སྲུང་སྐྱོབ་ཀྱི་བྱ་ར་བྱས་པའི་ཚུལ་རེད། གཉིས་ཆ་ག་རེ་བྱས་ནས་ཆོག་རེད། གཉིས་ཀ་ལས་གོ་རྒྱུ་ཡོད། ག་རེ་བྱས་ནས་ཆོག་པ་ཡིན་གསུངས་པ་རེད། ཡིན་ན་འོ་ན་ག་རེ་དགའ་གི་རེད་ཟེར་ན་ཞལ་ཚུར་གཟིགས་ཏེ་ཏོག་ཙམ་གཉིད་རྒྱག་གི་རེད་གསུངས་པ་རེད། གཏོར་མ་བརྒྱ་རྩ་ཟས་ཚར་དུས་ཕར་ཕྱིན་རྒྱབ་ལོག་བྱས་བསྡད་ན། ཁ་ལག་འདི་ཏོག་ཙམ་འདྲ་མ་ཆགས་ཚུལ་རེད་གི་ཡང་མེད་འགྲོ་དེ། ཞལ་ཚུར་གཟིགས་ཏེ་ཏོག་ཡག་ག་ཡིན་པ་འདྲ་ཀྲུང་གི་བསྡད་ན། ད་དེ་ཡན་ཆད་སྔོན་འགྲོ་གཏོར་མ་ཚར་རེད། ད་བདག་བསྐྱེད་ཀྱི་མཆོད་པ་བྱིན་གྱིས་བརླབ་དགོས་རེད། ད་བདག་བསྐྱེད་ཀྱི་མཆོད་པ་དེ་ལ་ཡང་གཅིག་པ་རེད། བསང་སྦྱང་བསྐྱེད་བྱིན་གྱིས་བརླབ་བཞི་པ། བསང་བ་ཁཎྜ་རུ་ཡི་བསང་གཅིག་པ་རེད། སྭ་བྷཱ་ཝ་ཤུདྡྷོ་ཏམ་སྦྱང་། རྐང་ལས་ཐོད་པ་ཡངས་ཤིང་རྒྱ་ཆེ་བ་ཟེར། ཁ་སང་སྔོན་ལ་མཆོད་པ་བྱིན་རླབས་ལ་རྐང་བརྒྱད་བྱས་ཐོད་པ་བརྒྱད་བྱེད་ཀྱི་ཡོད་པ། ད་རེས་བདག་བསྐྱེད་ཀྱི་མཆོད་པ་ལ་རྐང་དགུ་དགོས་པ་རེད། ཐོད་པ་དགུ་དགོས་ཀྱི་རེད། དགུ་དགོས་ཡག་ག་རེ་རེད་ཟེར་ན་ཆུ་གཅིག་ཐོད་པ་ལས་ཡོང་བ་རེད། མཆོད་ཡོན་ཞབས་བསིལ་ཞལ་ཟས་ཟེར་བྱས་ཞལ་ལ་མཆོད་ཡག་གི་ཆུ་དེ་ཁ་ཁ་བཞག་དགོས་རེད། མཆོད་ཡོན་ཞབས་བསིལ་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ཟེར་བྱས་ནས་དགུ་དགོས་རེད། ད་ཨོཾ་ཨཱཿག་ཨཱཿཧཱུྃ་བྷཱུ་ཏི་ཨཱཿཧཱུྃ་ཨེ་ཙ་མ་ན་ཨཱཿཧཱུྃ་བཛྲ་པུཥྤེ་ཨཱཿཧཱུྃ་བཛྲ་དུ་བཛྲ་ཤབྡ་ཨཱཿཧཱུྃ་བྱིན་གྱིས་བརླབ་ཡག་དེ་རེད། ཡིན་ནའི་བྱིན་གྱིས་བརླབ་པའི་སྐོར་དུ་མཆོད་པ་དེ་རང་གི་མདུན་དེ་ད་ཡོང་ཚོད་ཅིག་ལ་ཨཱཿག་ཨཱཿཧཱུྃ་བྷཱུ་ཏི་ཨཱཿཧཱུྃ་གི་པུཥྤེ་ཨཱཿཧཱུྃ་འདུག་ཟེར་ནས་བདག་བསྐྱེད་སྐོར་དུས། འདི་རེད་བ་ཆོས་འགུགས། ཨོ། ད་འཇིགས་བྱེད་དང་གསང་འདུས་ཚུལ་གྱི་ཆོས་འགུགས་དེ་རང་གི། འདི་རེད་བ། གཡོན་ནས་བརྩམས་ཏེ། གཡོན་ནས་མར་བརྩམས་དཔེ་ཆ་ནང་བཞིན་ད་དཔེ་ཆ་ལ་ལྟ་བ་ནང་བཞིན་ཚུར་ཨཱཿག་བྷཱུ་ཏི་འདུག་ཟེར་རེད། མ་བརྗོད་སྐབས་སུ་ཡང་ཆོས་འགུགས་དེ། མགོ་དེ་རང་གི། ཁ་ཚུར་ལོག་གི་གཡོན་ནས་བརྩམ་དགོས་རེད། ཨཱཿག་བྷཱུ་ཏི་ཚུར་བསྒྲིལ་དགོས་རེད། ད་ཁོ་གཉིས་ཕར་ལོག་ཚུར་ལོག་གཉིས་ག་རེ་ལོག་རེད། ད་མཆོད་པ་བྱིན་རླབས་ལ་ད་དུས་གཏོར་སྦྱང་བྱས་བཞག་དེ་ཡོད་མ་རེད་ཡང་། མཆོད་པ་ཆུ་ཁ་ལང་ཕྱི་གོང་དུ་མཆོད་པ་དང་པའི་ཅི་ཡོད་གང་ཡོད་ཕར་བསྡུས་ནས་སྟོང་པའི་ངང་དུ་བསྡུ་ཚར་རེད་དེ། གཞལ་ཡས་ཁང་མར་བཅད་ཚར་ཡོང་དུས་ཡང་བྱིན་རླབས་དེ་དྲན་པ་བྱས་ནས། འདོད་སྣང་ཐོག་ཏུ་ཡོད་པ་བྱས་ནས་འགྲིག་གི་ཡོད་རེད། རེད་དེ་ཡིན་ནའི་མི་དགེ། བདག་བསྐྱེད་མཆོད་པ་ཕུལ་རན་དུ་སོང་ན་མཆོད་པ་བྱིན་རླབས་གསར་པ་ཅིག་བྱས་པ་རེད། མི་དགེ་ཤང་ལ་དེ་རྗེ་རིན་པོ་ཆེའི་དགོངས་པ་རེད། རྗེ་ཡི་སྒྲུབ་ཐབས་ནང་བཀོད་ཡོད། འདི་གཟབ་གཟབ་བྱེད་པའི་ཁུལ་གཟབ་གཟབ་བྱེད་ཡག་གི་ལུགས་སྲོལ་ཡིན་པ་འདྲ། ད་དེའི་འོག་ལ་བདག་བསྐྱེད་མཆོད་པ་དེ་ཚར་སོང་ན་རྣལ་འབྱོར་གྱི་ཡན་ལག་སྒྲུབ་པའི་ཚུལ། ད་དེ་ནས་འདི་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་རེད། And then after that, the practice of the Vajrasattva, meditation of the Vajrasattva. རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་རིང་གཡུག་བཞག་དགོས་མེད་འགྲོ་བསམ་གི། ཁ་སང་དེ་བ་ཅིག་ཅིག་བཤད་ཚར་རེད་དེ་འདས་མེད་མི་འདྲ། འཇིགས་བྱེད་སྐབས། འཇིགས་བྱེད་གསུངས། འཇིགས་བྱེད་སྐབས་སུ་གསུངས། རེད་པས། རེད། འཇིགས་བྱེད་བཤད་ས་འདི་རེད་པས། རེད། བྱས་ནས་དེས་འགྲིག་གི་རེད་ཡ། ཁ་སང་འཇིགས་བྱེད་སྐབས་ལ་བཤད་ཚར་ནས་མི་འདྲ་ལ་ཁྱད་པར་ཏོག་ཙམ་ཏོག་ཙམ་ནི་ཡོད་རེད། ཡོད་ཡ་དེ། རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་སྟོན་གྱི་ཡིན་ན་རྡོ་རྗེ་སེམས་དཔའ་དེ་བས་སྡིག་པ་སྦྱང་བ་ལ་ཆེད་དུ་བསྔགས་པའི་མཆོག་ཏུ་གྱུར་པ། དངོས་གནས་དྲང་གནས་སངས་རྒྱས་ཐམས་ཅད་ཀྱི་བས་གཅིག་ཏུ་བསྡུས་པའི་སྐུ། སངས་རྒྱས་ཐམས་ཅད་གཅིག་བསྡུས་རེད་པ། སངས་རྒྱས་གང་ག་ལོ་ཕ། ངོ་བོ་གཅིག་པ་ཤ་སྟག་དེ་རེད་པ། དེ་ཡིན་ནའི་སོ་སོའི་སྐུ་ཡི་རྣམ་འགྱུར་བསྟན་ལུགས། ཐོག་མར་བྱང་ཆུབ་ཏུ་ཐུགས་བསྐྱེད་དུས་ཐུགས་བསྐྱེད་ལུགས། དེ་འདྲའི་གི་ཁྱད་ཏོག་ཙམ་ཡོད་རེད། ཚེ་དཔག་མེད་ཀྱི་མཚན་བརྗོད་ནས་ཚེ་རིང་རུ་འགྲོ་ཡ་འདྲ་པོ། ཐོག་མར་ཐུགས་བསྐྱེད་དུས་ཀྱི་ཁྱད་རེད། ད་ནང་བཞིན་སྨན་བླ་གི་བའི་མཚན་བརྗོད་སོང་དུས་ཀྱི་ནི་བའི་དུས་མིན་འཆི་བ་ལ་བའི་ཚེ་རིང་རུ་འགྲོ་ཡ་ཨ་ལ་ལ་རེད་དེ་ནད་མེད་པ་ཡོང་ཡ་འདྲ་པོ། ད་ནང་བཞིན་སྐྱེ་བ་ཕྱི་མ་བདེ་བ་ཅན་ལ་སྐྱེ་ཡ་འདྲ་པོ། འོ་དེ་ཚོ་གོམས་པ་ཐུགས་བསྐྱེད་དུས་ཀྱི་ཁྱད་པར་དེ་འདྲ་ཡོད་ཡིན་ཙང་། རྡོ་རྗེ་སེམས་དཔའ་ཡང་བའི་སྡིག་པ་སྦྱོང་བ་ལ་མཆོག་ཏུ་བསྔགས་པ་འདྲ་པོ། དེ་འདྲ་ཡོད་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་བྱེད་དགོས་ཡ་དེ་རེད། ང་རང་ཚོ་མགོ་བཤེས་གཉེན་བསྟེན་ཚུལ་དེ་བཟུང་བ་གཅིག་གིས་བས། འཆི་བ་མི་རྟག་པ་དལ་འབྱོར་དོན་ཆེན་རྙེད་དཀའ་ངན་སོང་གི་སྡུག་བསྔལ་ལས་ངེས་འབྱུང་འཁོར་བ་ལས་ངེས་འབྱུང་ལས་རྒྱུ་འབྲས་ལ་ཡིད་ཆེས། ད་ག་ནང་བཞིན་གྱི་བས་མ་ཤེས་བསྟན་འཛིན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ཨ་ནི་གསང་སྔགས་ཀྱི་ཟབ་ལམ་རིམ་གཉིས་ཀྱི་རྟོགས་པ་ཟེར་ཡ་འདྲ་པོ་བཤེས་གཉེན་བསྟེན་ཚུལ་ནས་བཟུང་བ་སངས་མ་རྒྱས་ཀྱི་བར་ལམ་གྱི་རིམ་པ་ག་འདྲ་ཅིག་རྒྱུད་ལ་སྐྱེ་བ་ལ་ཚོགས་བསགས་སྒྲིབ་སྦྱོང་ལ་རག་ལས་པ་རེད། ཚོགས་བསགས་སྒྲིབ་སྦྱོང་མ་བྱས་ན་ག་གེ་སྐྱེ་གི་མ་རེད། སྔ་མ་འདི་རེད་བ། རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་གསུང་ཡག་ལ། རྟོགས་པ་རྒྱུད་ལ་སྐྱེ་བ་བླ་མ་ཡི་དམ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ་དང་གཅིག། ཚོགས་བསགས་སྒྲིབ་སྦྱང་ལ་འབད་པ་དང་གཉིས། ཉམས་ལེན་གྱི་རྒྱུ་དམིགས་རྣམ་སྐྱོང་བ་གསུམ། ཟུང་འབྲེལ་དུ་བྱེད་དགོས་པ་ཡིན་གསུངས་ཡོད་པ་རེད། དེ་འདྲ་ཡིན་ཙང་ཨ་ནི་རྗེ་རིན་པོ་ཆེ་གིས་པའི་འོལ་ཁ་ལ་གསག་སྦྱོང་མཛད་པའི་སྐབས་དུས་པའི་ཞབས་ཕྱི་ཚང་མ་བཞག་ཁོང་དཔོན་གཡོག་བརྒྱད་མ་གཏོགས་མེད་པ། སྐུ་ཆས་ཚང་མ་ཕ་ཡི་འོལ་ཁ་གདན་གྱི་བྱམས་པ་ཞིག་གསོས་བྱས་གས་གས་མེད་པ་བྱས། ཡར་ཡ་གི་རྫ་སེང་ལ་བཞུགས། རྫ་སེང་ལ་བཞུགས་དུས་དཔོན་གཡོག་བརྒྱད་ཆ་ལ་ཁྲིད་ལ་ཡོད་མདོག་ཁ་པོ་མ་རེད། ཁོང་སྐུ་ཞང་ཡིན་མི་འདྲ། འདི་ནི་གསག་སྦྱོང་ཁོ་རང་བྱས་ནས་པའི་གསག་སྦྱོང་བྱས་ཕྱག་དཔེ་ལ་གཟིགས་རྟོག་གནང་། ཨ་ནི་ཡང་དམིགས་པ་སྐྱོང་ནས་སྒོམ་བསྐྱོན། གང་ག་པའི་ཟུང་འབྲེལ་བྱས། དང་པོ་འོལ་ཁ་ཆོས་ལུང་ལ་ལྟུང་བཤགས་དང་། པའི་བརྒྱ་ཕྱག་བྲིས་ནས་ལྟུང་བཤགས་འཚལ་ནས་གསུང་གི་གསུང་གི་ལ་ཕྱག་འཚལ་ནས་དེ་ཐོད་ཀྱི་རི་གཅིག་ཡོད་རེད། རི་དུང་འདྲ། འོ་དེ་འདི་ལ་ལྟུང་བཤགས་35་ཞལ་གཟིགས་པ་རེད། ད་རྒྱུ་གསུམ་པོ་དེ་ངེས་དགོས་པ་རེད། བླ་མ་ཡི་དམ་དབྱེར་མེད་དུ་བྱས་ནས་གསོལ་བ་ཤུགས་དྲག་ཏུ་རྒྱུན་དུ་བཏབ་པ་ཞིག་དགོས་རེད། གཙོ་བོ་གཅིག་བྱས། ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད་གཉིས་བྱས། དམིགས་རྣམ་སྐྱོང་དགོས་རེད། དམིགས་པ་ག་རེ་ཡིན་ན་དེ་བསམ་བློ་གཏོང་ནས་སྒོམ་རྒྱག་དགོས་རེད་དེ་གསུང་གི་རེད། བཀའ་གདམས་བླ་མ་དགེ་བཤེས་དོལ་པ། དོལ་ནས་ཡིན་པ་བྱས་པ་རེད། དོལ་པ་གིས་གསུངས་ནས། ཞར་ལ་ཚོགས་གསོག། ཞར་ལ་སྒྲིབ་པ་སྦྱོང་། ཞར་ལ་ལྷ་དང་བླ་མ་ལ་གསོལ་བ་བཏབ། གསུངས་བྱས། ཉེར་ལེན་རྒྱུ་གསུངས། ཉེར་ལེན་གྱི་རྒྱུ་དམིགས་རྣམ་སྐྱོང་བ་དང་བཅས་ཏེ་གསུངས་པ་རེད། བསམ་ན། མི་ཐང་ཁ་ཤས་རེད་ད། དོན་དག་གཅིག་པ་རེད་བ། འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་གསུངས་ཚོགས་བསགས་སྒྲིབ་སྦྱོང་གཅིག་བྱས་བཞག་རེད། བླ་མ་ཡི་དམ་དབྱེར་མེད་དུ་གསོལ་བ་བཏབ། ཚོགས་བསགས་སྒྲིབ་སྦྱོང་། དམིགས་རྣམ་སྐྱོང་བ་གསུམ་རེད། དགེ་བཤེས་དོལ་པས་གསུངས་ན་ནི་ཚོགས་བསགས་སྒྲིབ་པ་སྦྱོང་གཉིས་བྱས། ཨ་ནི་བླ་མ་ཡི་དམ། འདི་རེད་བ། ལྷ་དང་བླ་མ་ལ་གསོལ་བ་བཏབ། ཉེར་ལེན་རྒྱུ་བའི་ལྟེ་བ་དེ་ཁོ་རང་ས་བོན་གྱི་ཚུལ་དེ་ནི་འོ་ད་དམིགས་རྣམ་སྐྱོང་བ་དེ་བྱས། སྐྱོང་བ་དང་བཅས་གསུངས་པ་རེད། རུས་ཤིང་དང་བཅས་ཏེ་བསམ་ན། རུས་ཤིང་ཟེར་དུས་ཙམ་པས་སྙིང་རུས་བྱས་ནས་སྙིང་ལ་རུས་པ་བཅུག་ནས་སྡུག་དཀའ་ལས་བརྒྱབ་ནས་བྱེད་ཀྱི་ཡིན་ན་ཅེས་པ་རེད། རུས་ཤིང་དང་བཅས་ཏེ་བསམ་ན། འདུ་བྱེད་བསོད་ནམས་མི་སྡོད་པ་ཡིན་པས་གསུངས་པ་རེད། འདུ་བྱེད་བསོད་ནམས་མི་སྡོད་ཟེར་དུས་འདུ་བྱེད་རེད་བ། དངོས་པོ་འདུ་བྱེད་རེད་བ། འདུ་བྱེད་ཡིན་ཙང་ཁོ་བསོད་ནམས་དེ་བརྟན་པོ་ཅིག་བསྡད་གི་མ་རེད། འགྱུར་འགྲོ་མཁན་ཅིག་རེད་ཅེས་པ་རེད། མི་སྐྱེ་བསམ་པ་ཡང་སྐྱེ་ཡོང་གི་རེད། སྐྱེ་གི་རེད་བསམ་པ་ཡང་མི་སྐྱེ་ཡོང་གི་རེད། ཡོད་བསམ་པ་ཡང་མེད་པ་རེད་འགྲོ་གི་རེད། བྱས་ཙང་འགྱུར་ཡག་གི་ཆོས་ཅན་རེད། འདུ་བྱེད། འདུ་བྱེད་བསོད་ནམས་མི་སྡོད་པ་ཡིན་པས་རང་འཇགས་བསྡད་གི་མ་རེད་ཅེས་པ་རེད། ལོ་100ར་མི་སྐྱེ་སྙམ་པ་ཡང་ཇི་ཞིག་ལ་ལྟར་ཏེ་སྐྱེ་བ་ཡིན། ང་ལ་རྟོགས་པ་འདི་ལོ་100ལ་སྐྱེ་གི་མ་རེད་བསམ་པ་ཅིག་ཡིན་ནའི་དེ་ག་དེ་འདྲ་བྱེད་ཀྱི་ནི་ཕ་རོལ་ཕྱིན་ལ་སྐྱེ་ཡོང་གི་རེད་གསུངས། དེ་འདྲས་སོང་ཙང་ཨ་ནི་བའི་ཚོགས་བསགས་སྒྲིབ་སྦྱོང་བྱས། ལྷ་བླ་མ་དབྱེར་མེད་ཀྱི་གསོལ་བ་བཏབ། དེ་འདྲ་ཞིག་བྱེད་ཀྱི་ཡིན་ན་ཧམ་པས་ལོ་100་ལ་མི་གཅིག་བསམ་པ་བྱས་སྐྱིད་ཀྱི་རེད་དེ། ཡིན་ནའང་ང་རང་ཚོ་སྒོམ་རྒྱག་ལོང་ཡོད་མ་རེད། ཏོག་ཙམ་ཏོག་ཙམ་མ་གཏོགས། དེ་སྒོམ་ལོང་ཡོད་མ་རེད་དེ། ཡིན་ནའང་ཁོ་རང་དཔག་ཚོད་ཀྱིས་སྤྱི་ལོ་ཆུང་འགྱུར་འགྲོ་གི་རེད་བ། དེ་འདྲའི་སོང་ཙང་རང་གི་ལྷ་བླ་མ་དབྱེར་མེད་དུ་བྱས་ནས་གསོལ་བ་ཡག་པོ་བཏབ། ལྷ་གཅིག་མ་བསམ་ན་མ་གཏོགས་བླ་མ་དང་དབྱེར་མེད་ཀྱི་གསོལ་བ་བཏབ། སྐྱབས་འགྲོ་བྱས། དགོས་ཀྱི་རེད་བ། སྐྱབས་འགྲོ་མ་བྱས་ན་སྡིག་པ་སྦྱང་ས་རག་གི་མ་རེད། ད་ནང་བཞིན་གྱི་ཨ་ནི་དཔལ་ཧེ་རུ་ཀའི་གོ་འཕང་། ང་རང་ཚོ་ཧེ་རུ་ཀ་རེད་བ། ད་ལྟ་ཧེ་རུ་ཀའི་གོ་འཕང་སྐུ་གསུམ་གྱི་གོ་འཕང་དེ་བས་རིང་པོར་མི་ཐོགས་པ་བས་མགྱོགས་པོ་གཅིག་ལ་མངོན་དུ་བྱེད་དགོས་བསམ་པ་རུ་ཞིག་བྱས། དེ་བྱས་པ་ལ་ཐབས་སྡུག་ཤོས་ཀྱི་གེགས་དེ་སུ་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཐབས་སྡུག་ཤོས་ཀྱི་བར་ཆད་བྱེད་མཁན་དེ་སྡིག་ལྟུང་གཉིས་རེད། སྡིག་པ་དང་ལྟུང་བ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་རེད། སྒྲིབ་པ་གཉིས་ཀྱི་ནང་དུ་མཐོ་ཤོས་མཐོ་ཤོས་དེ་སྡིག་པ་དང་ལྟུང་བ་རེད། སྡིག་ལྟུང་གཉིས་ཀྱིས་ངན་སོང་དུ་མར་ཁྲིད་འགྲོ་གི་རེད། བསྐལ་པ་མང་པོ་རིང་ལ་དེ་པར་གཡུག་བཞག་དེ་ནི་ངན་སོང་ཕ་རོལ་ཚུར་རུ་བྱས། བདེ་འགྲོ་མིང་ཙམ་ཡང་གོ་རྒྱུ་མེད་ན། ཨ་ནི་ས་ལམ་སྤངས་རྟོགས་ཀྱི་ཡོན་ཏན་ཇི་ལྟར་སྒོམ་རྒྱུ་དང་མིང་གོ་རྒྱུ་ག་ནས་ཡོད། སྟོབས་ཤུགས་ཀྱི་སྡིག་ལྟུང་རེད། དེ་སྦྱང་དགོས་བསམ་པར་བྱེད་དགོས་རེད། བཤགས་སྦྱོང་ཡག་པོ་བྱས། ལྟུང་བཤགས་རེ་བཏོན། ཕྱག་འདྲ་འཚལ། རྡོ་རྗེ་སེམས་དཔའི་སྒོམ་བཟླས་རེ་བཏོན། ག་རེ་ཡིན་ན་གཉེན་པོ་སྟོབས་བཞི་ཚང་བ་ཅིག་ལ་འབད་གི་ཡིན་ན། སྡུག་རུས་རྒྱབ་གི་ཡིན་ན། རྒྱུད་སྨིན་ཡོང་གི་ཡོད་རེད། རྒྱུད་སྨིན་རྒྱུད་སྨིན་ཟེར་ཡ་དེ་ལ་སྐྱོན་སྨིན་པ་ཅིག་དང་ཡོན་ཏན་སྨིན་པ་ཅིག་ཡོད་རེད། སྐྱོན་སྨིན་ན་ག་རེ་ཡོད་རེད་ཟེར་ན། སྐྱོན་སྨིན་ན་འབྲས་སྨིན་པ་བཏོན་ན་རུང་བ་ཟེར། འབྲས་སྨིན་པ། འབྲས་ཟེར་ཡ་དེ་སྐྲངས་པ། གཟུགས་པོ་ལ་བའི་གཉན་པོ་འདྲ་པོ་ཅིག་པའི་མཁྲེགས་པོ་འདྲ་སྐྲངས་ཡོང་ནས། ན་ཚ་བཏང་ན་སྐྲངས་པ་ཆེན་པོ་བྱུང་སོང་ན་བཤགས་གཏོང་ན་གཉན་ཁ་ཆེ་བ་རེད། གཅིག་ལས་སྡུག་པ་ཡོང་གི་རེད། ཨ་ལེ་ཁ་ཁ་བཞག་དགོས་རེད། ཁ་ཁ་བཞག་ཁོ་ག་ལེ་ག་ལེ་ཚུར་ནང་ལ་འཁོར་བཅུག་ཚུར་ནང་ལ་འཁོར་སོང་ཁོ་སྨིན་པ་རེད། དེ་ནི་བཏོན་གཏོང་དགོས་རེད། བཏོན་ནས་ནང་དེ་བཏོན་བཞག་ན་ཁོ་དྲག་ཡོང་གི་རེད། དེ་ག་ནང་བཞིན་སྐྱོན་སྨིན་པ་སྒྲིབ་པ་དེ་སྨིན་ནས་སྒྲིབ་པ་ཡག་པོ་སྦྱང་ཐུབ་ན། ཨ་ནི་ཡར་མགྱོགས་པོ་འགྲོ་ཡ་ལྟ་རྒྱུ་ཅིག་ཡོད་རེད། ཡོན་ཏན་སྨིན་ན་ནི་ག་རེ་ཡོད་རེད་ན། ཡོན་ཏན་སྨིན་ན་ཤིང་ཏོག་སྨིན་པ་དེ་ཟ་རན་ཡོད་རེད། ཤིང་ཏོག་མ་སྨིན་གོང་སྔོ་ཏོག་ཟ་ན་ཞིམ་པོ་ཡོད་མ་རེད། མཁྲེགས་པོ་མཁྲེགས་པོ་བྱས་བྲོ་བ་ཡོད་མ་རེད། ཤིང་ཏོག་ཁོ་སྨིན་བཅུག་ཡག་པོ་ཅིག་སྨིན་སོང་ཚེ་ཟ་གི་ནི་ཞིམ་པོ་ཡོད་རེད། ད་ག་ནང་བཞིན་ཡོན་ཏན་དེ་སྨིན་ཡོང་དུས་ཨ་ནི་ཡོན་ཏན་ལ་བེད་སྤྱོད་བཏང་བས་ཞེས་ཡག་པོ་ཞེ་དྲག་ཡོང་རྒྱུ་ཡོད་རེད། བྱས་ཙང་མི་ལ་ཁོ་རྒྱུད་མ་དུལ་བ་ཅིག་འདུག་ཁོ་མི་རང་གཅིག་རེད་ཟེར་མཁན་འདྲ་པོ་དེར་ཟེར་ཡོང་བ། འོ་ན་ག་རེ་སྨིན་དགོས། ཡོན་ཏན་སྨིན་ཡ་ཡོན་ཏན་ག་རེ་རེད་ཟེར་ན་དད་སོགས་དབང་པོ་ལྔ་རེད། དད་པ་ཆེ་རུ་འགྲོ། ཤེས་རབ་ཆེ་རུ་འགྲོ། And བརྩོན་འགྲུས་ཆེ་རུ་འགྲོ། དྲན་པ་བརྟན་རུ་འགྲོ། འོ་དེ་འདྲ་གི་དད་སོགས་དབང་པོ་ལྔ་པོ་དེ་སྨིན་དགོས་རེད། དེ་ཡར་ཡར་རུ་ཡར་རུ་སོང་སོང་ན་རྒྱུད་སྨིན་ཡོང་གི་ཡོད་རེད། དད་པ་ཆུང་རུ་ཆུང་རུ་འགྲོ་ན་རྒྱུད་རང་འགྲོ་གི་ཡོད་རེད། ཞིང་ཁའི་ནང་ལ་ལུད་མེད་ན་ས་དེ་རང་འགྲོ་དུས་ནི་ས་མཁྲེགས་རུ་མཁྲེགས་རུ་འགྲོ། སྟོན་ཐོག་ཕ་བུ་མ་གཏོགས་མ་སྐྱེ། འབྲུ་གུ་ཆུང་ཆུང་ཅིག་ལས་མ་སྐྱེ་ཡ་དེ་ས་དེ་རང་འགྲོ་རེད། དེ་ག་ནང་བཞིན་ང་རང་ཚོའི་ཐོག་མར་དད་པ་དེ་ཡག་པོ་དགོས་རེད། ཨ་ནི་སྨིན་ཡ་དེ་དད་སོགས་དབང་པོ་ལྔ་སྨིན་དགོས་རེད། སངས་རྒྱས་སུ་དམིགས་དད་པ་དང་། སྦྱིན་སོགས་སྤྱོད་ཡུལ་བརྩོན་འགྲུས་དང་། བསམ་པ་ཕུན་ཚོགས་དྲན་པ་དང་། རྣམ་པར་མི་རྟོག་ཏིང་འཛིན་དང་། ཆོས་རྣམས་རྣམ་པ་ཐམས་ཅད་དུ། ཤེས་པས་ཤར་བའི་དག་སྣང་ལྔ། དད་སོགས་དབང་པོ་ལྔ་པོ་དེ་ནང་ལ་བ་ད། བཤེས་གཉེན་བསྟེན་ཚུལ་ནས་བཟུང་བ་ཅིག་གིས་སངས་མ་རྒྱས་ཀྱི་བར་གྱི་ལམ་གང་ག་དེ་ན་འདུས་ཤར་བ་ད། ལྷག་པར་དུ་སྡིག་སྒྲིབ་དེ་ལ་བཤགས་སྦྱོང་ཡག་པོ་ཅིག་མ་བྱས་ན། སྡིག་པ་དེ་ཡག་པོ་ཅིག་སྦྱང་མ་ཐུབ་ན་ཨ་ནི་གང་ཡང་ཡོང་ས་མེད་པ་ཡིན་ཙང་གལ་ཆེ་ཤོས་ཅིག་རེད། ད་སྡིག་པ་སྦྱོང་བ་ལ་ཆོས་ག་རེ་བྱས་ནས་འགྱོད་པ་ཡོད་ན་སྡིག་པ་དག་དང་དག་གི་རེད་དེ། ཡིན་ནའི་ཆེད་དུ་མངགས་བཞག་པ་རེད་པ། ཁོ་ར་བའི་མིང་རྒྱག་དགོས་མ་འགྲོ་བ་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་རེད། རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས་གསུངས་ཡོད་པ་དང་། སངས་རྒྱས་ཀུན་གྱི་སྐུ་གང་ཡིན་ས། སྐུ་གཅིག་པོ་ས། སངས་རྒྱས་ཀུན་གྱི་སྐུ་གཅིག་པོ། པད་དཀར་ཟླ་བའི་དབུས་གནས་ཤིང་། སངས་རྒྱས་ཐམས་ཅད་ཀྱི་སྐུ་གཅིག་པོ། སྐུ་ཚང་མ་གཅིག་ཏུ་བསྡུས་པའི་གཅིག་པོ། གཙོ་བོ་གཙོ་མཆོག་གཅིག་མཆོག་ཡོད་དོ་མེད་དོ། པདྨ་དཀར་པོ་ཟླ་བ་དཀར་པོའི་ཐོག་ལ་བསྡད་དེ་མཁན་ཅིག་ཡོད་རེད། པད་དཀར་ཟླ་བའི་དབུས་གནས་ཤིང་། རྡོ་རྗེ་དྲིལ་བུ་རྒྱན་འཆང་བ་ཟེར་བ་རེད། ཕྱག་ལ་རྡོ་རྗེ་དྲིལ་བུ་ཉར་བསྡད་མཁན། རྡོ་རྗེ་དྲིལ་བུ་རྒྱན་སྤྲས་པའི་ཟེར་དུས་ད། སངས་རྒྱས་ཀུན་གྱི་སྐུ་གཅིག་པོ། པད་དཀར་ཟླ་བའི་སྟེང་དུ་ཡོད་པའི་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ། རྡོ་རྗེ་དེ་དྲིལ་བུ་ཕྱག་མཚན་དུ་ཡོད་མཁན། ཡུམ་ཡོད་པ་དང་མེད་པ་གང་བྱས་ནས། བླ་མས་བྱས་ན་ཡུམ་ཡོད་པ་དགའ་གི་རེད། བླ་མས་མ་བྱས་ན་ཡུམ་མེད་ནས་ཆོག་གི་རེད། རྒྱན་སྤྲས་པ་ཟེར་དུས་དར་གྱི་ན་བཟའ་དང་རིན་པོ་ཆེའི་རྒྱན་གྱིས་སྤྲས་པ་རེད། ཧེ་རུ་ཀའི་སྐབས་སུ་རུས་རྒྱན་རེད། ད་དུང་དེའི་སྒང་ལ་དར་དང་རུས་པ་དང་རིན་པོ་ཆེའི་རྒྱན་སྣ་ཚོགས་དགོས་པ་རེད། རྒྱན་ཐམས་ཅད་ཀྱིས་བརྒྱན་པ། རྒྱན་སྤྲས་པ། རྡོ་རྗེ་སེམས་དཔའ་ལེགས་དམིགས་ཤིང་། དེ་འདྲ་གི་རྡོ་རྗེ་སེམས་དཔའ་ཅིག་དམིགས་པ་བྱས་ནས་པའི་སྤྱི་བོ་ལ་སྒོམ་ཤོག་ཅེས་པ་རེད། ཡི་གེ་བརྒྱ་པ་ཆོ་ག་བཞིན་ཟེར། ཡི་གེ་བརྒྱ་པ་བཞིན་ཆོ་ག་ནང་བཞིན། ཆོ་ག་དེ་ལ་གཉེན་པོ་སྟོབས་བཞི་ཚང་བ་བྱེད་དགོས་རེད། གཉེན་པོ་སྟོབས་བཞི་ཚང་བ་དགོས་ན་ནི་ཡི་གེ་བརྒྱ་པ་འདོན་དགོས་རེད། དེ་ནི་ཆོ་ག་བཞིན་དུ་འདོན་ཅེས་པ། ཆོ་ག་བཞིན། 20རྩ་ནི་རེ་རེ་བཟླས། ལྟུང་སོགས་བྱིན་གྱིས་བརླབས་པར་འགྱུར་བས། 21ནོན་གྱི་ཡིན་ན་ལྟུང་བ་ལ་སོགས་པ་བྱིན་གྱིས་བརླབ་ཀྱི་རེད་ཅེས། རྡོ་རྗེ། ཡི་གེ་བརྒྱ་པ་ཆོ་ག་བཞིན། གཉེན་པོ་སྟོབས་བཞི་དགུ་ལྡན། 20 རྩ་ནི་རེ་རེ་བཟླས། ལྟུང་སོགས་བྱིན་གྱིས་བརླབས་གྱུར་པས། ཕལ་བར་ནི་མི་འགྱུར་ཞེས། གྲུབ་པ་མཆོག་རྣམས་ཀྱིས་བཤད་པས། ཐུན་མཚམས་སུ་ནི་སྤྱད་པར་བྱ་གསུངས། ཡི་གེ་བརྒྱ་པ་21ནོན་གྱི་ཡིན་ན་ལྟུང་བ་སོགས་བྱིན་གྱིས་བརླབས་ནས་འཕེལ་གྱི་མ་རེད་ཟེར། བཤགས་མ་ཐུབ་ནས་ཡར་འཕེལ་འགྲོ་གི་མ་རེད་ཟེར། གཞན་ང་རང་ཚོ་སྡིག་པ་གཅིག་དེ་རིང་བྱས། སང་ཉིན་གཉིས་རེད་འགྲོ་གི་རེད། གནངས་ཉིན་ཀོ་བཞི་རེད་འགྲོ་གི་རེད། གཞེས་ཉིན་ཀོ་བརྒྱད་རེད་འགྲོ་གི་རེད། འདབ་ལོ་འདབ་ལོ་འདབ་ལོ་འཕེལ་འགྲོ་གི་རེད། ཨ་ནི་ཡིག་བརྒྱ་21འདོན་བཞག་ན་ཁོ་རང་བསྡད་བསྡད་པ་མ་གཏོགས་ཡར་འཕེལ་ཡ་ཡོད་མ་རེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཡག་པོ་ཅིག་བཏོན་ན་སྡིག་པ་དེ་མར་དག་འགྲོ་ཐུབ་ཀྱི་རེད། ཐུན་མཚམས་སུ་ནི་སྤྱད་པར་བྱ་ཟེར། ཐུན་མཚམས་ལ་འདོན་ནས་བསྡད་ཡོད་རེད། བདག་བསྐྱེད་ནང་ལ་ཡིན་གཅིག་མིན་གཅིག་འདོན་དགོས་མ་རེད། འབུམ་ཕྲག་དུ་ནི་བཟླས་གྱུར་ན། རྣམ་པར་དག་པའི་བདག་ཉིད་འགྱུར། རྡོ་རྗེ་སེམས་དཔའི་སྔགས་ཡིག་བརྒྱ་འབུམ་སྡེ་གཅིག་འདོན་གྱི་ཡིན་ན་རྩ་ལྟུང་ཡང་དག་ཡོང་གསུངས་པ་རེད། ད་བཤད་མི་དགོས་བྱས། རྡོ་རྗེ་སེམས་དཔའ་དངོས་གཞི་ཁ་སང་བཤད་ཚར་རེད། དེ་འདྲི་བ་བྱས། ཁ་སང་མེད་མཁན་དེ་འདྲའི་ལྟས་སུ་ཡོད་ན་ཧྲོབ་ཧྲོབ་ཀྱི། ཁ་སང་མེད་མཁན་ཚོ་ཁོ་རང་ཚོ་མ་ཡོང་གར་བྱས་པར་དེ་དཀའ་ལས་བཞག་རྒྱུ་ནི་མེད་ཀྱང་། ཡིན་ནའི། རྡོ་རྗེ་སེམས་དཔའ་དེ་བདེ་མཆོག་དང་རྣལ་འབྱོར་མ་དང་འབྲེལ་བ་དེ་འདོན་གྱི་ཡིན་ན་ཏོག་ཙམ་སྟོབས་ཆེ་བ་ཡོད་ཡོད་རེད། ད་བཤད་དགོས་བྱུང་ན་ནི་ཏོག་བཤད་རྒྱུ་བསྡད་ཀྱི་རེད། ད་ཉི་མ་མང་པོ་འགོར་བསྡད་རེད། ང་ཚོ་ད་ལྟ་ཨ་ནི། འཇིགས་བྱེད་དང་བདེ་མཆོག་མ་འདྲ་བ་ཁྱད་པར་དེ་གསུངས་པ། ད་སྟོབས་བཞི་ཚང་དགོས་ཙང་ཨ་ལས་དང་པོ་སྐྱབས་འགྲོ་བྱེད་དགོས་རེད། སྐྱབས་འགྲོ་ནི། སངས་རྒྱས་ཆོས་དང་དགེ་འདུན་ལ། རྟག་ཏུ་བདག་ནི་སྐྱབས་སུ་མཆི། ཐེག་པ་གསུམ་པོ་ཐམས་ཅད་དང་། རྣལ་འབྱོར་གསང་སྔགས་མཁའ་འགྲོ་མ། དཔའ་བོ་དཔའ་མོ་དབང་བླང་མ། བྱང་ཆུབ་སེམས་དཔའ་བདག་ཉིད། ཁྱད་པར་དུ་ཡོད་པའི་སློབ་དཔོན་ལ། རྟག་ཏུ་བདག་ནི་སྐྱབས་སུ་མཆི། འདི། འཇིགས་བྱེད་སྐབས་སུ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སེམས་ཅན་ཐམས་ཅད་བདག་གིས་བསྒྲལ། སྐྱབས་འགྲོ་ཚིག་གཅིག་སེམས་བསྐྱེད་ཚིག་གཅིག་རེད། འདི་ལ་སྐྱབས་འགྲོ་མང་པོ་ཡོད་རེད། སངས་རྒྱས་ཆོས་དང་དགེ་འདུན་ལ། དཀོན་མཆོག་གསུམ་བྱས། སངས་རྒྱས་ཆོས་དགེ་འདུན་ལ། རྟག་ཏུ་དང་། ཐེག་པ་གསུམ་པོ་ཐམས་ཅད་དང་ཟེར་དུས། ཐེག་པ་པའི་ཐེག་པ་ཆེན་པོ་རང་རྒྱལ་ཉན་ཐོས་ཀྱི་ཐེག་པ་གསུམ་པོ་ཐམས་ཅད་བྱས། ཐེག་པ་གསུམ་པོ་ཐམས་ཅད་དང་། རྣལ་འབྱོར་གསང་སྔགས་མཁའ་འགྲོ་མ་ཟེར་བྱས། འོ་ད། སྐྱབས་ཡུལ་གང་ག་ཡང་སྨོན་ཡོང་བ་རེད། རྣལ་འབྱོར་གསང་སྔགས་མཁའ་འགྲོ་མ། དཔའ་བོ་དཔའ་མོ་དབང་ལྷ་མོ། བྱང་ཆུབ་སེམས་དཔའ་བདག་ཉིད་ཆེ། གང་ག་ལ་དཔེ་སྐྱབས་འགྲོ་བྱེད་པ་རེད། ཁྱད་པར་དུ་ཡང་སློབ་དཔོན་ལ་རྟག་ཏུ་བདག་ནི་སྐྱབས་སུ་མཆི་ཟེར་དུས། དཔེ་སྐྱབས་ཡུལ་ཕྱོགས་བཅུའི་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཚང་མ་ཨ་ལ་ལ་དེ། དེ་བས་ནང་ནས་ཀྱང་གཙོ་བོ་གཅིག་ཆོག་རེད་པ། དེ་སློབ་དཔོན་ལ་སྐྱབས་འགྲོ་དེ་གཙོ་བོ་བྱེད་པ་རེད། གཞན་པ་ཚོ་ནི་སློབ་དཔོན་དང་སངས་རྒྱས་གཅིག་པ་རེད། སངས་རྒྱས་ལས་ཀྱང་སློབ་དཔོན་ལྷག་པ་བསྟེན་དགོས་རེད། རང་གི་བླ་མ་ལ་དད་པ་ཆེ་བ་བྱེད་དགོས། སངས་རྒྱས་ལས་ཀྱང་། སངས་རྒྱས་ཚར་ནས་བླ་མ་ལ་ཕྱག་འཚལ་ཏེ་དགོས། དོན་དུ་ཡང་ཉིད། དེ་འདྲ་ཡིན་ཙང་འདི་ཡི་གནད་འདྲ་པོ་དེ་འདི་ན་སྟོན་ནས། ཁྱད་པར་དུ་ཡང་སློབ་དཔོན་རྟག་ཏུ་བདག་ནི་སྐྱབས་སུ་མཆི། དེ་ནས་སེམས་ཅན་ཀུན་གྱི་དོན་བྱེད་ཕྱིར། བདག་ནི་ཧེ་རུ་ཀ་བྱོན། སེམས་ཅན་ཐམས་ཅད་ཧེ་རུ་ཀའི་གོ་འཕང་མཆོག་ལ་འགོད་པར་བྱ་ཟེར་སེམས་བསྐྱེད་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་སྟན་ཐོག་འདི་རང་ཚེ་ཐུང་གཅིག་ལ་ཧེ་རུ་ཀའི་གོ་འཕང་མངོན་དུ་བྱས་ནས། སངས་རྒྱས་ཧེ་རུ་ཀའི་གོ་འཕང་ཐོབ་པར་བྱས་ནས། སེམས་ཅན་ཐམས་ཅད་ཧེ་རུ་ཀའི་གོ་འཕང་ལ་བཞག་དགོས་བསམ། བྱང་ཆུབ་སེམས་རེད། ད་སྐྱབས་འགྲོ་སེམས་བསྐྱེད་གཉིས་པོ་དེ་སྟོབས་བཞི་གི་ནང་རྟེན་གྱི་སྟོབས་རེད། ད་སྐྱབས་ཡུལ་དེ་ག་འདྲ་གསལ་བཏབ་དགོས་རེད་ཟེར་ན། བླ་མ་ཚོ་གི་མའི་གསུང་ཆོས་ལ་ཡ། སྐྱབས་ཡུལ་སངས་རྒྱས་བྱང་སེམས་བླ་མ་ཡི་དམ་ཇི་ལྟར་གསལ་བཏབ་ཤེས་ན་ནི་དྲུང་འཚོ། དེ་མ་ཤེས་ན་ཀུན་འདུས་ནོར་བུ་ལུགས། དེ་ཡང་མ་ཤེས་ན་མདུན་ལ་གལ་གསལ་བཏབ་མ་ཤེས་ན་བླ་མ་སྐྱབས་སངས་རྒྱས་ལ་སྐྱབས་འབོད་དང་། སངས་རྒྱས་དང་བླ་མ་མེད་པའི་ས་ཕྱོགས། བླ་མ་སངས་རྒྱས་གཅིག་པ་རེད། སངས་རྒྱས་མེད་པའི་ས་ཕྱོགས་ཡོད་མ་རེད། དེ་མཁྱེན་བསྡད་དགོས་རེད། ཁྲིད་ལ་ཡོད་ཡོད་ཁ་རེད་གསུང་གི་ཡོད་རེད། ལག་ལེན་ཡང་མཐའ་རེད། ད་རེས་དེ་ཡིན་འགྲིག་གི་ཡོད་མ་རེད། འདི་ཐུན་མོང་མ་ཡིན་པ་བྱས་ན་སྐྱབས་འགྲོ་དེ་ག་འདྲ་ཅིག་གསལ་བཏབ་དགོས་རེད་ཟེར་ན། སྐད་ཅིག་གིས་རང་གི་མདུན་གྱི་ནམ་མཁའི་དབྱིངས་སུ། རང་གི་མདུན་གྱི་ནམ་མཁའ་ལ། ཨ་ནི། བའི་ངེས་དོན་གྱི་བླ་མ་ཧེ་རུ་ཀ། ངེས་དོན་གྱི་བླ་མ་ཧེ་རུ་ཀ་ཟེར་དུས་ཙང་ན། ཐུགས་བདེ་སྟོང་གི་ཡེ་ཤེས་དེ་ལ་གོ་དགོས་རེད། ཧེ་རུ་ཀ་ཡི་ཐུགས་བདེ་སྟོང་གི་ཡེ་ཤེས་དེ། རང་གི་བླ་མ་དང་ཧེ་རུ་ཀ་ཡི་ཐུགས་བདེ་སྟོང་གི་ཡེ་ཤེས་དབྱེར་མེད་པ་ཅིག་གཅིག་པ་བྱས། དེ་ལྟ་བུའི་ངེས་དོན་གྱི་བླ་མ་བདེ་སྟོང་ཧེ་རུ་ཀ་དེ་དྲང་དོན་གྱི་བླ་མ་བའི་ཞལ་ལག་གི་རྣམ་པ་ཅན། བཀའ་དྲིན་གསུམ་ལྡན་གྱི་བླ་མ། སོ་སོ་ཆོས་གསུང་མཁན་གྱི་བླ་མའི་བའི་རྣམ་པ་ཅན། དེ་ཡང་བའི་འཇའ་ལུས་ཀྱི་རྣམ་པ་མ་ཡིན་པ་རྒྱལ་བ་རྡོ་རྗེ་འཆང་། སྐུ་མདོག་སྐུ་དེ་རྒྱལ་བ་རྡོ་རྗེ་འཆང་། ཡབ་ཡུམ་གྱི་རྣམ་པ་ཅན། དེ་ལ་ཧེ་རུ་ཀ་ཡི་རིགས་ཀྱི་བདག་པོ་དབུའི་ཐོག་ཏུ་བཞུགས་བསྡད་མཁན། དེ་ལྟ་བུའི་འཁོར་ལོ་སྡོམ་པ་ལྷ་62གཙོ་འཁོར་ཡོངས་རྫོགས། དེ་ཡི་མཐའ་དེ་ལ་དེ་ནི་གཞན་ཡང་ལྷ་དང་ལྷ་མོ། ཁྲོ་བོ་དང་ཁྲོ་མོ། དབང་གི་ལྷ་མོ། ཡོངས་སུ་རྫོགས་པ་སྤྲིན་གྱི་ཕུང་པོ་གཏིབས་པ་ལྟར་གསལ་བཏབ་དགོས་གསུངས་པ་རེད། ད་འོ་ན་ཐེག་པ་ཆེན་པོའི་སྐྱབས་འགྲོ་རེད། དེའི་སྐབས་ལ་ཐེག་པ་གསུམ་པོ་ཐམས་ཅད་དང་ཐེག་པ་གསུམ་ཉན་ཐོས་རང་རྒྱལ་ལ་སྐྱབས་འགྲོ་བྱེད་དགོས་ལ་ག་རེ་རེད། དེ་ཚོགས་ཞིང་གསལ་བཏབ་ལུགས་དེ་ཤེས་ན་ཧ་གོ་གི་རེད། སྐྱབས་འགྲོ་སྐྱབས་ཡུལ་དང་བླ་མ་མཆོད་པའི་ཚོགས་ཞིང་གཅིག་པ་རེད། བླ་མ་མཆོད་པའི་ཚོགས་ཞིང་གི་གཙོ་བོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་རེད། གཞན་པ་གཅིག་པ་རེད། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དེ་སྐྱབས་ཡུལ་ད་ནི་འདི་གི་སྐྱབས་འགྲོ་སྒང་ལ་གཙོ་བོ་བླ་མ་བློ་བཟང་ཐུབ་དབང་འཆང་བཞུགས་ས་དེ་ལ་ཧེ་རུ་ཀ་བཞུགས་རེད། གཙོ་བོ་བླ་མ་ཧེ་རུ་ཀ་བྱས། དེའི་དབུ་གཙུག་ལ་རིགས་ཀྱི་བདག་པོ་བླ་མ་རྩ་བའི་བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་ཅིག་བཞུགས། སྐུ་ཡི་ཆ་ཤས་ཚང་མ་ལ་ལུས་དཀྱིལ་གྱི་ལྷ་62བཞུགས། དེ་མ་ཡིན་པ་རྒྱུད་སྡེ་བཞིའི་ལྷ་ཚོགས་གང་ག་གཅིག་པ་བྱས། ད་དེ་དག་ལ་ཉན་ཐོས་རང་རྒྱལ་ཟེར་ཡ་དེ་ཚོ་ཉན་ཐོས་10་12་གནས་བརྟན་16་རང་རྒྱལ། ཉན་ཐོས་ཕྱོགས་བརྒྱད་གནས་བརྟན་16་རང་རྒྱལ་12་ཟེར་ཡ་ཉན་ཐོས་རང་རྒྱལ་དེ་ཚོ་པའི་ཐེག་པ་གསུམ་གྱི་ནང་ནས་ཉན་རང་མ་རེད། ཐེག་དམན་གྱི་ཉན་རང་མ་རེད། སྤྲུལ་པའི་ཉན་ཐོས་རེད། རང་རྒྱལ་12ཟེར་ཡ་དེ་ཚོ་སངས་རྒྱས་ཀྱི་སྤྲུལ་པ་རེད། སངས་རྒྱས་ཚར་རེད། ཉན་ཐོས་དང་རང་རྒྱལ་གྱི་ཚུལ་བཟུང་བ་རེད། ཕྱོགས་གཉིས་ཟེར་ཡ་དེ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དང་མ་འགགས་པ་དང་རྒྱལ་པོ་ནོར་དང་ཟེར་ཡ་རེད། ཕྱོགས་བརྒྱད་ཡོད་རེད། ཤེས་རབ་ཅན་གྱི་མཆོག་རྫུ་འཕྲུལ་ཅན་གྱི་མཆོག་ཡོ་བྱད་དང་རྟེན་བགོ་བ་རྣམས་ཀྱི་མཆོག་ཁྱིམ་པ་འདུལ་བ་རྣམས་ཀྱི་མཆོག་འཇམ་པའི་ཡོན་ཏན་ལ་གནས་པ་རྣམས་ཀྱི་མཆོག་འདོད་པ་ཆུང་བ་ལ་ཆོག་ཤེས་པ་རྣམས་ཀྱི་མཆོག་འདུལ་བ་འཛིན་པ་རྣམས་མཆོག་ཟེར་མཆོག་ཏུ་གྱུར་པ་མཆོག་མཆོག་ཟེར་བརྒྱད་ཡོད་རེད། ཉན་ཐོས་ཕྱོགས་བརྒྱད་ཟེར་གི་རེད། ད་དེ་ཚོ་གང་ག་ལ་ལབ་བསྡད་དགོས་བྱུང་ན་ཅག་ཟིན་པོ་རེད་ཡ། ད་བླ་མ་མཆོད་པའི་ཚོགས་ཞིང་ནང་བཞིན་རེད་གསུངས་བཞག་རོགས་བྱེད། གཙོ་བོ་དེ་ཕ་གི་ཡོད་ཕ་གི་བྱས། བླ་མ་མཆོད་པའི་ཚོགས་ཞིང་དེ་ལ་གཡས་ལ་རྒྱ་ཆེན་སྤྱོད་བརྒྱུད། གཡོན་ལ་ཟབ་མོ་ལྟ་བརྒྱུད། ད་ཆོས་འབྲེལ་མངོན་མཐོ་ཚོ་མདུན་དུ་བྱས། དེ་བྲིས་ཐུབ་ཀྱི་ཡོད་མ་རེད། མདུན་ལ་བྲིས་ན་ཚོགས་ཞིང་ཁོ་རང་བསྒྲིགས་ཤོག་གི་རེད། ད་ཉམས་ལེན་བྱིན་རླབས་བརྒྱུད་དེ་རྒྱབ་ལོགས་ངོས་དེ་ཡར་བྲིས་ཀྱི་འདུག་མོ། ད་ཉམས་ལེན་བྱིན་རླབས་བརྒྱུད་བཞུགས་ས་དེ་ལ་བདེ་མཆོག་གི་བླ་མཆོད་དེ་བཞུགས་དགོས་རེད། ད་ཡང་ཉིད་དེ་མ་གཏོགས་གཞན་གཅིག་པ་རེད། ད་བླ་མ་མཆོད་པའི་ཚོགས་ཞིང་ནང་བཞིན་རེད་དེ། དཔག་བསམ་ཤིང་དང་འོ་མའི་མཚོ་དེ་དགོས་མ་རེད། སེང་ཁྲི་ཁོ་ར་རེད། དཔག་བསམ་ཤིང་དང་དེ་དགོས་མ་རེད། ཨེ་ས་སྙན་བརྒྱུད་ཚོགས་ཞིང་འདི་སྤྱོད་པ་སྤྱོད་གཏོང་མཁན་གྱི་ཚོགས་ཞིང་འདི་རེད། ཞོགས་ཀས་གཏོར་མ་གཏོང་མཁན་གྱི་ཚོགས་ཞིང་ཡང་དེ་རེད། བསང་གཏོང་མཁན་གྱི་ཚོགས་ཞིང་ཡང་དེ་རེད། ག་པར་འཁེལ་འཁེལ་ལ་དེ་རང་འཁེལ་དགོས་རེད། So you གཅིག་ཤེས་ཀུན་གྲོལ་ཡིན་གསུངས། You can ད་དཀོན་མཆོག་གསུམ་ངོས་འཛིན་བྱེད་ལུགས་དེ་ལ། སྔགས་ལུགས་ལ་བླ་མ་ཡི་དམ་མཁའ་འགྲོ་གསུམ་ལ་དཀོན་མཆོག་གསུམ་ཟེར་མཁན་ཡོད་རེད། ཅེས་པའི་ལུགས་སྲོལ་ཡོད་རེད། བླ་མ་ཡི་དམ་མཁའ་འགྲོ་གསུམ་ལ་དཀོན་མཆོག་གསུམ་ཨེ་ཟེར། རྩ་བ་གསུམ་ཨེ་ཟེར་རེད། བྱིན་རླབས་ཀྱི་རྩ་བ་བླ་མ་རེད། དངོས་གྲུབ་ཀྱི་རྩ་བ་ཡི་དམ་རེད། ཕྲིན་ལས་ཀྱི་རྩ་བ་མཁའ་འགྲོ་ཆོས་སྐྱོང་རེད། དེའི་ལུགས་སྲོལ་ཡོད་རེད། ད་ནང་བཞིན་སྐྱབས་འགྲོ་དེ་ལ་སྐྱབས་གསུམ་དེ་ཕྱི་ཡི་སྐྱབས་གསུམ། ནང་གི་སྐྱབས་གསུམ། གསང་བའི་སྐྱབས་གསུམ། རྩ་དང་རླུང་དང་ཐིག་ལེ་གསུམ། འདི་གསུམ་གསང་བའི་སྐྱབས་འགྲོ་ཡིན། ཟེར་ཡ་རེད། དེ་འདྲ་ཡོང་བ་དེ་རེད། ད་དེ་ཚོ། ད་ཁོང་ཚོ་བཤད་ན་མགོ་འབུད་འགྲོ་གི་རེད་ཡ། སྐྱབས་འགྲོ་བྱས་པའི་སྒོ་དེ་རང་གི་མཐའ་ལ་སེམས་ཅན་ཐམས་ཅད་བཀོད། མདུན་ལ་བླ་མ་མཆོད་པའི་ཚོགས་ཞིང་དང་སྐྱབས་གསུམ་ཀུན་འདུས་བཀོད། ད་སྐྱབས་སུ་འགྲོ་བསྡད་པའི་སྒང་ལ་སྐྱབས་སུ་འགྲོ་བའི་ཚོགས་ཞིང་འདི་རང་དང་རྒྱུད་ཐ་དད་པ་མ་ཡིན་པ། རྒྱུད་གཅིག་པ་གཅིག་བྱས་ནས། སྙིང་རྗེ་རྒྱུ་བ་རེད། ད་ལྟ་སངས་རྒྱས་ཚར་བ་དེ་ཚོ་གིས་པའི་རྒྱུད་གཞན་ལ་ཡོད་པའི་སྐྱབས་གསུམ་དེ་རྒྱུ་སྐྱབས་རེད། རྒྱུ་སྐྱབས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རེད། མདུན་ལ་བཀོད་བཞག་པའི་ཚོགས་ཞིང་འདི་ལ། གཞན་ལ་གྲུབ་ཚར་བ་དང་རང་གི་ཐོབ་བྱ་གཉིས་གཅིག་པ་བྱས་ནས། རང་ཡང་མ་འོངས་པ་ན་སངས་རྒྱས་དེ་དང་དེ་གང་ག་ལོག་གི་གོ་འཕང་ཐོབ་དགོས་རེད། རང་གི་མ་འོངས་པ་ན་ཐོབ་བྱར་གྱུར་པའི་སངས་རྒྱས་དེ་མདུན་གྱི་སྐྱབས་གསུམ་པོ་དེ་རང་གི་ཐོབ་བྱ་ཡིན། རང་གིས་དེ་ཐོབ་པའི་ཐབས་སྤྲད་ཀྱི་ཡོད། མ་འོངས་པ་ན་དེ་ཐོབ་དུས་རང་ཡང་དེ་རེད་འགྲོ་གི་རེད། རང་གི་ཐོབ་བྱ་ཡིན་ཙང་ཐོབ་བྱ་ཡིན་པ་ཐག་བཅད། ཐོབ་འདོད་ཀྱི་བློ་གི་སྒོ་ནས་དེ་མགྱོགས་པོ་ཐོབ་ཡག་གི་སྐྱབས་འགྲོ་བྱེད་ཀྱི་ཡོད་ན། ཨ་ནི་འབྲས་སྐྱབས་ལ་སྐྱབས་འགྲོ་རེད། སྐྱབས་འགྲོ་གཙོ་བོ་དེ་རེད། ད་རྒྱུ་སྐྱབས་དང་འབྲས་སྐྱབས་ཞེ་དྲག་ཨ་མཆོག་ཁྱོན་ནས་ཀློག་མཁན་ཡོད་རྒྱུ་མ་རེད། གྲྭ་ས་ལ་ཆོས་ར་ནས་རྩོད་བསྡད་ཀྱི་རེད། དགེ་བཤེས་ལགས་ཅི་ད་ཞེ་དྲག་རྩོད་ཡོད་རེད། ཡོད་རེད་དེ་བཤད་ལོང་ཡོད་མ་རེད། ཁྱེད་རང་ཚོ་ཤེས་ཀྱི་མ་རེད། གཞན་ཆོས་ཀྱིས་བསྡུས་པའི་སྐྱབས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ། འོ་འདི་རེད། འོ་འདི་རེད། དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་འགྲོ་བྱས་པ་དེ། གཞན་ཆོས་བསྡུས་པ་དེ་ལ་ཕྱི་ཡི་སྐྱབས་འགྲོ་ཟེར་གི་རེད། རྒྱུ་སྐྱབས་ལ་སྐྱབས་སུ་འགྲོ་ཟེར་གི་རེད། འབྲས་སྐྱབས་ལ་སྐྱབས་སུ་འགྲོ་བ་རང་གི་ཐོབ་བྱར་གྱུར་པའི་རང་གི་སྒོམ་ཡག་གི་ལྷ་དེ་རང་གི་ཐོབ་བྱར་ཐག་བཅད་ནས་ཐོབ་བྱ་ཡིན་ཙང་། རང་སེམས་བདེ་བ་ཆེན་པོ་སྐྱབས་ཡུལ་གྱི་རྣམ་པ་ཤར་བ་དེ་ལ་བྱེད་ཀྱི་ཡིན་ན། ཨ་ནི་རང་བླ་མ་ཡི་དམ་རང་སེམས་དབྱེར་མེད་ཀྱི་སྒོ་ནས་སྐྱབས་འགྲོ་བྱེད་ཀྱི་ཡིན་ན་ནང་གི་སྐྱབས་འགྲོ་ཟེར་གི་རེད། རྩ་དང་ཐིག་ལེ། རྩ་རླུང་ཐིག་ལེ་ནུས་པ་ཇེ་ཆེར་སོང་ནས། ཡོངས་རྫོགས་གཅིག་ལ་དག་པ་རབ་འབྱམས་འབའ་ཞིག་ཤར་བའི་སྒང་ལ་ས་འོག་གི་འབུ་སྲིན་ཡན་ཆད་ལ་སྐྱབས་འགྲོ་བྱེད་ཆོག་ཡ་དུས་ཅིག་ཡོད་རེད། དེའི་སྐབས་ལ་ནི་གསང་བའི་སྐྱབས་འགྲོ་ཟེར་གི་ཡོད་རེད། ད་གང་ལྟར་ཡིན་པའི་སྐྱབས་འགྲོ་ཡག་པོ་ཞིག་བྱས། སེམས་བསྐྱེད་དེ་ཡག་པོ་ཞིག་བྱས། དེ་ནི་དངོས་གཞི་རང་གི་སྤྱི་བོ་ལ་སྒོམ་ཡ་དེ་གཅིག་པ་རེད། ད་ཁ་སང་བཤད་པ་ནང་བཞིན་རེད། ཨ་ནི་དངོས་གཞི་ཡི། སྤྱན་དྲངས་གཉིས་མེད་བྱས། དབང་བསྐུར་རྒྱས་གདབ་བྱས། རང་ཧེ་རུ་ཀ་ཡི་ཞལ་གཅིག་ཕྱག་གཉིས་པའི་སྐུ་ཡོད་དང་ད་ལྟ་ད་ང་རྒྱལ་ཏོག་ཙམ་གློད། ང་ཧེ་རུ་ཀ་སངས་རྒྱས་དངོས་ཡིན་བསམ་པའི་བློ་དེ་ཕར་བཞག་རང་གི་བའི་སྡིག་པ་ཇི་ལྟར་བསམ་བློ་གཏོང་། ཉེས་དམིགས་བསམ་བློ་གཏོང་། ཕན་ཆད་ཀྱི་སྡིག་པ་ལ་འགྱོད་པ་ཡག་པོ་བྱེད། ཕྱིན་ཆད་སྡིག་པ་དེ་བྱེད་མི་དགོས་པ་གཅིག་གི་བའི་བསམ་བློ་ཡག་པོ་གཏོང་། དེའི་ངང་ནས་སྡིག་པ་དེ་ད་ལྟ་ཉིད་དུ་བའི་བྱང་ཞིང་དག་པ་ཞིག་བླ་མ་དཀོན་མཆོག་གིས་མཁྱེན། རྡོ་རྗེ་སེམས་དཔས་མཁྱེན་བསམ་པ་བྱས་ནས་ཡིག་བརྒྱ་འདོན་པའི་སྒང་ལ་བདུད་རྩིའི་འོད་ཟེར་དང་བཅས་པ་བབས་ཡོང་ནས། ཨ་ནི་འོད་ཟེར་ཕར་འཕྲོས། སེམས་ཅན་གྱི་སྡིག་སྒྲིབ་སྦྱངས། སངས་རྒྱས་ལ་མཆོད་པ་འབུལ། འོད་ཟེར་གྱི་སྣེ་ལ་སངས་རྒྱས་ཀྱི་བྱིན་རླབས་ཐམས་ཅད་པའི་འོད་ཟེར་མདུན་ལ་ཚུར་ཆུ་པའི་ཐག་པ་ལ་ཆུ་འཁྲིལ་བ་ནང་བཞིན་ཚུར་འཁྲིལ་ནས་རྡོ་རྗེ་སེམས་དཔའི་ཐུགས་ཀ་ལ་ཐིམ། དེ་ལས་བདུད་རྩི་རྒྱུན་བབས། མར་བབས། ད་ཡས་བཟླས་མས་བཟླས་འཕོངས་བཟླས་བྱས་ཡ། ཧ་གོ་རེད། ཁ་སང་ལབ་ཚར་རེད་ཁོ། ཁ་སང་ལབ་ཡིན་པ་སོང་། ཡས་བཟླས་མས་བཟླས་འཕོངས་ལབ་ཚར་ཡིན་པ་དེ་རེད་གསུང་རོགས་གྱིས། ད་ག་ནང་བཞིན་རང་གི་སྔ་ཕྱི་གི་སྡིག་པ་ལ་འགྱོད་པ་དེ་ཡག་པོ་ཅིག་བྱས་ནས། འགྱོད་པ་བྱེད་དགོས་ཡ་ག་རེ་རེད་དེ། སྡིག་པ་ཆུང་ཆུང་ཅིག་གིས་དམྱལ་བ་ནང་འཕེན་གི་རེད། དེ་ལ་དམྱལ་བ་ནང་འགྲོ་དགོས་བྱུང་ན་ཁག་པོ་རེད། སྡིག་པ་གཅིག་ཚད་གི་མ་རེད། སྡིག་པ་པས་པས་ཚེ་རབས་སྔ་མ་ནས་ད་ལྟ་ཕན་ལ་སྡིག་པ་ནམ་མཁའ་ལ་མ་ཆོད་དུ་ཅིག་བསགས་ཚར་རེད། སྤྱོད་འཇུག་ལས་གསུངས་ཡ་དེ། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པར་མནར་མེད་གནས་གྱུར་ན་ཟེར། སྐད་ཅིག་གཅིག་ཁྱུག་ཙམ་གཅིག་ལ་བྱེད་ཡ་གི་སྡིག་པ་གིས་དམྱལ་བ་ནང་ལ་བསྐལ་པ་གཅིག་གི་རིང་ལ་དམྱལ་བ་མནར་མེད་ནང་བཞག་གི་ཡོད་རེད། དེ་ཡོད་ན་ཨ་ནི་ཐོག་མེད་འཁོར་བར་བསགས་དེ་གི་བདེ་འགྲོ་མི་འགྲོ་སྨོས་ཅི་དགོས། ཐོག་མ་མེད་པ་ནས་ད་ལྟ་ཕན་ལ་སྡིག་པ་བསགས་བཞིན་ཡོད་རེད། ཨ་ནི་སྐྱེ་བ་ཕྱི་མ་བདེ་འགྲོ་ལ་རེ་བ་བྱེད་ཡ་རྩ་བ་ཉིད་ནས་མི་འདུག་གསུངས་པ་རེད། དེ་ནང་བཞིན་བྱས། ད་མཚམས་མཚམས་སྡིག་པ་དེ་ཐུན་མཚམས་འདྲ་བ་དེ་འདྲའི་སྒང་ལ་རྫོང་རྫོང་ལས་ཀ་མེད་དུས་སྡིག་པ་གྲངས་ཀ་རྒྱག་དགོས་རེད། སོ་སོའི་དྲན་པ་རྙེད་ནས་བཟུང་ཨ་མའི་ཁོག་པ་དེ་མ་སྐྱེ་འགྲོ་དེ་བ་དྲན་གི་མ་རེད། སོ་སོའི་དྲན་པ་རྙེད་ནས་བཟུང་སྲོག་ག་ཚད་བཅད་འདུག་བསམ་བློ་གཏོང་ནས་མི་བསད་འདུག་ག་ཚད་བསད་འདུག་འབུ་སྲིན་ག་ཚད་བསད་འདུག་དེ་འདྲའི་གྲངས་ཀ་རྒྱག་གི་ཡིན། ཉ་ག་ཚད་བསད་འདུག་ཤ་ག་ཚད་ཟ་ཡོད་ན་བ་ད། རང་གི་དེ་མ་བསད་པ་ད་ཟ་བ་རེད་དེ། འོ་ད་སྡིག་པ་དེ་གྲངས་ཀ་འདྲེན་གིན་འདྲེན་གིན་བྱས་ན་ཚེ་འདི་ལ་བསགས་བཞག་པ་དྲན་པ་དེ་གྲངས་ཀ་ཐིག་གི་མ་རེད། དེ་འདྲའི་བསམ་བློ་དང་སྡིག་པ་ལ་དཔག་ཏུ་མེད་པ་ནམ་མཁའ་གང་ནས་ཡོད་རེད། ད་དེ་འདྲ་ཡིན་ན་ད་མིག་བཙུམ་པ་ད་ག་ནི་ངན་སོང་དུ་མ་འགྲོ་ཡར་ཐར་ཡག་གི་ཐབས་རྩ་ནས་མེད་མཁན་ཅིག་རེད་བསམ་པ་རུ་བྱས་ནས་འགྱོད་པ་གང་དྲག་དྲག་བྱས་ནས་བས་སྡིག་པ་ལ་འགྱོད་པ་བྱས་ནས་འདི་སྡིག་པ་དག་ཡག་གི་སྟོབས་གཅིག་རེད། སུན་འབྱིན་གྱི་སྟོབས་དེ་རེད། སོ་ཐར་གྱི་ཉེས་བྱས་ཁྱད་དུ་བསད་ན་ནི་ཡང་སོས་རེད། སོར་བཤགས་ཁྱད་དུ་བསད་ན་ཐིག་ནག་རེད། དམྱལ་བ། ལྟུང་བྱེད་འབའ་ཞིག་པ་ཁྱད་དུ་བསད་ན་བསྡུས་འཇོམས་རེད། ཕམ་པ་ཁྱད་དུ་བསད་ན་དམྱལ་བ་མནར་མེད་རེད། དེ་འདྲའི་གསུངས་ཡོད་ཙང་དེ་ཚོ་ཡང་བསམ་བློ་གཏོང་། སྡིག་པ་གཅིག་གི་འབྲས་བུ་ལ་ཡིན་ནའི་འབྲས་བུ་གསུམ་རུ་གསུམ་རུ་འབྱུང་ལུགས། དེ་འདྲའི་བསམ་བློ་གཏོང་གི་སྡིག་པ་ལ་འགྱོད་པ་མ་བྱེད་ཀ་མེད་ཅིག་ཡོད་རེད། དེ་བྱུང་ན་འགྱོད་པ་ཡག་པོ་ཅིག་སྔགས་བགྲང་གི་ཡིན་ན་ཨ་ནི་སྡིག་པ་སྦྱངས་པའི་སྐབས་དུས་ཡས་བཟླས་མས་བཟླས་འཕོངས་བཟླས་གསུམ་གྱི་ནང་ནས་ཡས་བཟླས་ཀྱི་སྐབས་སུ་ལུས་ཀྱི་སྡིག་པ་གཙོ་བོ་བྱས། མས་བཟླས་ཀྱི་སྐབས་སུ་ངག་གི་སྒྲིབ་པ་སྦྱང་བྱ་གཙོ་བོ་བྱས། འཕོངས་བཟླས་ཀྱི་སྐབས་སུ་ཡིད་ཀྱི་སྒྲིབ་པ་སྦྱང་བྱ་གཙོ་བོ་བྱས། ད་འཁོར་ལོ་སྡོམ་པའི་སྐབས་སུ་འཕོངས་བཟླས་དང་ཡིད་ཀྱི་སྒྲིབ་པ་སྦྱང་བྱ་གཙོ་བོ་བྱེད་དགོས་རེད། དེ་སྡིག་པ་དག་ཚབས་ཆེ་བ་ཡོད་རེད། ཡག་ག་ཡོད་རེད། ཡོད་ཡག་དེ་ལུས་ངག་ཡིད་གསུམ་ག་ན་ཚབས་ཆེ་ཤོས་ཀྱི་ཀུན་སློང་དེ་ཡིད་རེད། ཡིད་ཀྱི་བསམ་བློ་གཏོང་ནས་ཀུན་ནས་མ་སློང་ལུས་ངག་གཉིས་ལ་ནུས་པ་ཡོད་མ་རེད། སེམས་ཀྱི་ཅིག་བསམ་བློ་གཏོང་ནས་ཁ་ནས་བཤད་པ་རེད། སེམས་ཀྱི་བསམ་བློ་གཏོང་ནས་ལས་ཀ་བྱས་པ་རེད་མ་གཏོགས་ལུས་ངག་གཉིས་པོ་དེ་སེམས་ཀྱིས་བསྐུལ་བ་ཡིན་ཙང་རྩ་བ་དུག་སེམས་ལ་ཐུག་བསྡད་ཡོད་རེད། བྱས་ཙང་སེམས་ཀྱི་སྡིག་པ་དེ་གཙོ་བོ་བྱས་སྦྱངས་བཞག་གི་ཡིན་ན་སྡིག་པ་དག་ཚབས་ཆེ་བ། དེ་ག་ནང་བཞིན་རྡོ་རྗེ་སེམས་དཔའ་ལ་རུས་པའི་རྒྱན་དྲུག་ཇི་ལྟར་གསོལ་ནས་པའི་ཕྱག་རྒྱ་དྲུག་དང་ཡབ་ཕྱག་རྒྱ་དྲུག་ཡུམ་ཕྱག་རྒྱ་ལྔས་བརྒྱན་པ་དེ་སྟོབས་གཅིག་རེད། དེ་འདྲའི་དེ་འདྲའི་བྱས་ནས་ད་སྡིག་པ་དག་ཡག་གི་ཐབས་བྱས་རྡོ་རྗེ་སེམས་དཔའི་སྒོམ་བཟླས་བཏོན། ཐུན་མཚམས་ལ་བཏོན། དུས་རྒྱུན་རྡོ་རྗེ་སེམས་དཔའི་སྒོམ་བཟླས་མཚམས་ལ་བྱེད་ཀྱི་ཡོད་ན་ཨ་ནི་དགོང་དག་ལ་ཡིག་བརྒྱ་21་བཏོན་ཨ་ཐུབ་ལྟ། ཡིག་བརྒྱ་21་པའི་རིང་པོ་བཏོན་མ་ཐུབ་ན་ཡང་བླ་མའི་མན་ངག་འདྲ་པོ་བྱས་ན། བླ་མ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་བྱས་ལམ་སང་རྡོ་རྗེ་སེམས་དཔའ་སྤྱི་བོ་ལ་གསལ་བཏབ་དུས་ཚོད་འབད་སྦྱང་བྱས་ནས་ཡར་མར་འདོན་པ་མི་དགོས་པ་བྱས། ད་ཡིག་བརྒྱ་འདོན་པའི་སྐོར་དུ་ཡོད་པའི་ཚིག་ཁོ་རང་གྲངས་ཀ་རྒྱག་མཁན་གྱི་བཟོ་འདྲ་ཚིག་ཤར་བའི་གོ་བ་ལེན་ཚེ་ལེན་ཚེ་མ་ཡིན་པ། རྒྱུད་ཁུངས་ངེས་ཀྱི་ཐོག་ནས་དོན་དག་དེ་ཡིད་ལ་བསྐུར་ནས་སྨིན་པོ་ཡག་པོ་བྱས། ད་ཡང་དགོང་ནས་རྫོང་རྫོང་མ་ཐུག་དུས་ཡོད་པའི་དགོང་དག་ལ་བསྡུས་པ་བྱེད་ཀྱི་ནི། བླ་མ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། ཨོཾ་བཛྲ་སེ་ཏོ་ཨ། བཛྲ་སེ་ཏོ་ཨ། བཛྲ་སེ་ཏོ་ཨ་21་ལབ། ཨོཾ་བཛྲ་སེ་ཏོ་ས་མ་ཡ་ཚར་གཅིག་འདོན། འོ་འདུག་བྱས་ནས་ལྟུང་བ་འཕེལ་ཁ་གཅོད་ཀྱི་རེད་གསུང་གི་ཡོད་རེད། དེ་མན་ངག་ལུགས་གཅིག་རེད། ད་ རྡོར་སེམས་སྒོ་ནས་དེ་འདྲ་བྱས་ཡ། ད་དག་པ་གསུམ་གྱི་རྣལ་འབྱོར། དག་པ་གསུམ་གྱི་རྣལ་འབྱོར་རེད། དེའི་འོག་ལ། རྡོ་རྗེ་སེམས་དཔའི་སྒོམ་བཟླས་མཐའ་ལྷག་སོང་ན། བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་ལས་ནི་འགལ་ཞིང་ཉམས། བླ་མ་མགོན་པོས་སྐྱབས་མཛོད་ཅིག། གཙོ་བོ་རྡོ་རྗེ་འཛིན་པ་ཐུགས་རྗེ་ཆེན་པོ་དང་། འགྲོ་བའི་གཙུག་ལ་བདག་སྐྱབས་མཆི་ཟེར་ཡ་དེ། ངས་པའི་མི་ཤེས་པ་རྨོངས་པས་བསྒྲིབས་ནས་སྔན་ཆད་མ་ཡིན་པ་དེ་འདྲའི་ཚར་སོང་། ད་ནས་བཟུང་བ་ང་སྡིག་པ་དེ་རྩ་བ་ནས་བྱེད་མི་དགོས་པ་ཅིག་གི་པས། ང་རང་བསམ་བློ་གཏོང་གི་ཡོད། ཁྱེད་རང་གིས་སྡིག་པ་དག་པ་ཅིག་སྐྱབས་འཇུག་གནང་རོགས་གནང་ཟེར་བྱས་ནས་གསོལ་བ་བཏབ་ཀྱི་ཡོད་རེད། བཏབ་ཙང་མང་སྟེ། རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་དག་གོ་ཟེར་ནས་གསུང་བྱོན་སོང་བསམ་པ་བྱས། གསུང་དེ་བྱོན་ནས་དགའ་ལྷང་ལྷང་། ད་ངས་སྡིག་སྒྲིབ་དག་པ་ཡིན་པ་རེད་བསམ་པ་རེད་པ་བྱས། ད་གསུང་རྒྱུ་ལ་ད་ཁྱོད་སྔན་ཆད་བྱས་པའི་སྡིག་སྒྲིབ་དག་པ་རེད་ད་གསུང་བ་རེད། ད་མ་བྱས་ཨ་མདོག་མདོག་རེད་ད་བསམ། ད་ཕྱིན་ཆད་སྡིག་པ་བྱེད་མ་ཐུབ་པ་གང་ཐུབ་ཐུབ་བྱེད་དགོས། འོ་ད། ཉེས་པ་ལས་སླར་ལྡོག་པའི་སྟོབས་དེ་བ་དེའི་སྐོར་ལ་ངེས་པར་དུ་བསམ་བློ་གཏོང་དགོས་ཡ་གཅིག་རེད། ད་ཡིག་བརྒྱ་བཏོན་དེ་འདྲ་བྱེད་ཀྱི་ཡིན་ན། སྡིག་པ་དག་འགྲོ་གི་རེད་ཟེར་སྟོབས་བཞི་ཚང་ན། སངས་རྒྱས་ཀྱིས་གསུངས་པ་རེད། ལས་ཀ་འདི་དང་འདི་ཅིག་མ་ཡིན་པ་བྱས་ནས་པའི་ཆགས་སྡང་རྨོངས་གསུམ་གྱི་ཐོག་ལས་ཀ་འདི་བྱས་ནས་སྡིག་པ་འདི་འདྲ་ཡོད་རེད། སངས་རྒྱས་ཀྱིས་གསུངས་པ་རེད། དེ་ཡིན་ཙང་སྔན་ཆད་སྡིག་པ་བསགས་པ་བསགས་ཐག་ཆོད་རེད། སངས་རྒྱས་ཀྱིས་གསུངས་པ་རེད། མ་འགྲིག་ཚར་རེད། ད་ཡང་ཡིག་བརྒྱ་བཏོན་ནས་བཤགས་སྡོམ་བྱས་ནས་དག་གི་རེད། སངས་རྒྱས་ཀྱིས་གསུངས་པ་རེད། དེ་བྱེད་བཞག་གི་ཡིན་ན་ད་དག་དགོས་ཀྱི་རེད་ཡང་། དེ་གསུང་མཁན་སངས་རྒྱས་གཅིག་རེད། བདེན་ནི་བདེན་འདྲ་རེད། མ་བདེན་ནི་མི་བདེན་འདྲ་རེད། མ་གཏོགས་ཡང་ངས་བྱེད་རྒྱུ་བྱས་པ་ཡིན་ཏེ་སྡིག་པ་དག་ཨ་ཡོད་མི་ཡོད་བསམ་ཐེ་ཚོམ་བྱེད་རྒྱུ་ཡོད་པ་དག་ཡོད་བསམ་པ་རུ་བྱེད་དགོས་རེད། ཡང་སང་ཉིན་ཡིག་བརྒྱ་འདོན་རན་སོང་ན་སྔན་ཆད་ཀྱི་སྡིག་པ་དེ་དྲན། ཡང་བཏོན། ཡང་གཉེན་པོ་དེ་ལ་འབད། གཉེན་པོ་དེ་བྱས་ནས་སྡིག་པ་དག་གི་ཡོད་བསམ་པ། འོ་དེ་འདྲའི་དེ་འདྲ་བྱས་ནས། བྱེད་དགོས་རེད། སྡིག་པ་ཆོས་ཟེར་མཁན་དེ་ཧ་ཅང་གི་རྩ་ཆེན་པོ། ཚེ་རབས་མང་པོ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཕན་ལ་བསགས་བཞག་པའི་སྡིག་པ་གཏོང་ན་དེ་རེད་ཡ། ནམ་མཁའ་ལས་མི་ཤོད་པ་རེད། ཆོས་ཡག་པོ་ཅིག་བྱེད་ཀྱི་ནི་ཉི་མ་ལྔ་དྲུག་ཅིག་གི་རིང་ལ་ཡོད་པའི་བསམ་བློ་ཡག་པོ་ཅིག་གཏོང་ནས་སྡིག་སྦྱོང་ཅིག་བྱེད་ཀྱི་ཡིན་ནའི། ཁོ་དགའ་རབ་དགའ་རབ་དག་ཚར་འགྲོ་གི་རེད། ད་དེ་དེ་ག་ཚོད་ཆགས་བཞག་ད་གཉིས་པ་རྣལ་འབྱོར་གྱི་ཡན་ལག་སྒྲུབ་པའི་ཚུལ། སྔོན་འགྲོ་ཡན་པ་སུ་ཚར། རྣལ་འབྱོར་གྱི་ཡན་ལག་སྒྲུབ་པའི་ཚུལ་དེ་ལ་སྒོ་གསུམ་དག་པར་བྱེད་པ། མཐུན་རྐྱེན་ཚོགས་བསྟེན་པ། འགལ་རྐྱེན་སྲུང་འཁོར། འགལ་རྐྱེན་འདི་རེད་བ། འགལ་རྐྱེན་འགོག་པ། སྲུང་འཁོར་བསྒོམ་པ། བྱས་སྣ་ཁ་གསུམ་རེད། དང་པོ། སྒོ་གསུམ་དག་པར་བྱེད་པ་ཟེར། ལུས་ངག་ཡིད་གསུམ་དག་པར་བྱེད་པའི་ཐབས། བདག་བསྐྱེད་བསྡུས་བསྡུས་ཅིག་རེད། འདི་དག་པ་གསུམ་གྱི་རྣལ་འབྱོར་ཟེར་ཡ་རེད། དག་པ་གསུམ་གྱི་རྣལ་འབྱོར་དེ་ལ་ཡི་གེ་བཞི་ཡི་དོན་བསམ་བློ་གཏོང་བ་རེད། ཤྲཱི་ཧེ་རུ་ཀ་ཟེར་ཡ་ཡི་གེ་བཞི་གི་དོན་བསམ་བློ་གཏོང་། ཤྲཱི་ཧེ་རུ་ཀ་ཧི་ནི་ཀོ། ད་དཔེ་ཆ་ཡོད་རེད་ཙང་དཔེ་ཆ་ཡོད་ཙང་དཔེ་ཆ་ལ་ལྟ་དགོས་རེད་ཡ། ཤྲཱི་ཧེ་རུ་ཀ་ཟེར་ཡ་ཡི་གེ་བཞི་གི་དོན་དག་བསམ་བློ་གཏོང་དགོས། དེའི་དོན་དག་དེ་ཡ། ཧེ་རུ་ཀ་མངོན་སྤྱོད་ལས། ཀུན་སྤྱོད་ལས། འདི་གསུངས་ཡོད་རེད། ཤྲཱི་ནི་གཉིས་མེད་ཡེ་ཤེས་ཏེ། ཧེ་ནི་རྒྱུད་སོགས་སྟོང་པ་ཡིན། རུ་ནི་བཀོད་དང་བྲལ་བ་སྟེ། ཀ་ནི་གང་དུའང་མི་གནས་པའོ་གསུངས་ཡོད་རེད། བྱས་ཙང་ཤྲཱི་ནི། འདི་རེད་བ། གཉིས་མེད་ཡེ་ཤེས་ཏེ་ཟེར་དུས། ད་ཨ་ལེ། བང་སྒྲིག་ན་ནི་སྔོན་ལ་ཧེ་དེ་བསམ་གཏོང་དགོས་རེད། ཧེ་ནི་རྒྱུད་སོགས་སྟོང་པ་ཡིན། ཧེ་ཟེར་ཡག་གི་དོན་དེ་ག་རེ་རེད་ཟེར་ན། རྒྱུ་ཡི་བདག་ཉིད་སྟོང་པ་དེ་རེད། འདུས་བྱས་གང་དང་གང་ལ་ཡིན་ན་རྒྱུ་ཅིག་ཡོད་རེད། རྒྱུ་དེ་གིས་འབྲས་བུ་སྐྱེ་དགོས་ཀྱི་ཡོད་རེད། འབྲས་བུ་སྐྱེ་ཡག་གི་རྒྱུ་དེ་རྒྱུ་བྱས་པས་བྱས་པ་རང་བཞིན་གྱིས་མ་གྲུབ་པ་རེད། དེ་ཡིན་ཙང་རྒྱུ་ཡི་རང་བཞིན་གྱིས་མ་གྲུབ་པ་དེ་རྣམ་པར་ཐར་པའི་ཡང་འདི་རེད། སྒོ། མཚན་མ་མེད་པ་ཅི་བྱེད་ཀྱི་མཚན་མ་ཡིན་ཙང་མཚན་མ་མེད་པ་ལ་བཞག་གི་ཡོད་རེད། ད་རྣམ་ཐར་སྒོ་གསུམ་མ་ཤེས་ནས་མ་ཤེས། འདི་རྒྱུ་དེ་སེམས་ལ་གོ་དགོས་རེད། ཤྲཱི་ཧེ་རུ་ཀ་ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་དེ། སེམས་དེ་ཀུན་གྱི་འབྱུང་གནས་ཡིན་ལུགས་དེ། སེམས་དེ་ལ་བརྟེན་ནས་ད་ད་དུས་དེ་ནི་མ་སྲུང་འཁོར་ཅི་ལྟར་བསྒོམ། གཞལ་ཡས་ཁང་བསྒོམ། ལྷ་བསྒོམ། སྔགས་འདོན། གཏོར་མ་ཕུལ། ཐུན་མ་གྲུབ་པ་གི་ལས་ཀ་གང་སེམས་ཁོ་ལ་བརྟེན་ནས་བྱུང་བ་རེད། སེམས་ཀྱིས་བྱེད་དགོས་རེད། དེ་ག་ནང་བཞིན་གྱི་ཉི་མ་གཅིག་གི་ལས་ཀ་ཡང་བསམ་བློ་གཏོང་བྱེད་དགོས། ལོ་གཅིག་གི་ལས་ཀ་ཡང་སེམས་ཀྱིས་བྱེད་དགོས་རེད། རྒྱལ་ཁབ་ཆེན་པོའི་བའི་དམག་འཁྲུག་རྒྱག་རྒྱུ་ཚུན་ཆད་ནས་སེམས་ཀྱིས་བསམ་བློ་གཏོང་ནས་བཟོ་བ་རེད། འོ་ད་ག་ནང་བཞིན་མ་དམྱལ་བ་ནང་འགྲོ་རྒྱུ་ཡང་སེམས་ཀྱིས་བཟོ་བ་རེད། སངས་རྒྱས་ཐོབ་ཡ་སེམས་ཀྱིས་བཟོ་བ་རེད། ཚང་མ་གི་རྩ་བ་དེ་སེམས་རེད། ད་ལྟ་སེམས་དེ་ཐ་མལ་ལོག་གི་བྱེད་པ་པོ་སྔོན་འགྲོ་རེད། དེ་ཅིག་གསུང་རོགས་བསྡུས་བསྡུས་ཙི་ཅི། ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་དེ་ཅེས་པ་རེད། ཧེ་ཡི་དོན་དག་དེ་ག་རེ་རེད་ཟེར་ན་ཀུན་གྱི་འབྱུང་གནས་ལ་རེད། ཀུན་འབྱུང་གནས་ག་རེ་རེད་ཟེར་ན་སེམས་རེད་ཅེས་པ་རེད། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས། འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས། མཛོད་ནང་ལས། ལས་ལས་འཇིག་རྟེན་སྣ་ཚོགས་ཀྱི། དེ་ནི་སེམས་དཔའ་དང་དེའི་བྱེད། གསུང་ཡ་འདྲ། ཁམས་གསུམ་པོ་འདི་དག་ནི་སེམས་ཙམ་མོ་གསུང་ཡ་འདྲ། སངས་རྒྱས་ཀྱིས། བྱས་ཙང་གང་ག་ལོག་རྩ་བ་རྩ་བ་བྱེད་མཁན་དེ་སེམས་རེད། དེ་ཡིན་ཙང་བྱེད་པ་པོ་དེ་སེམས་ཙམ་ཡིན་པར་རྟོགས་གསུང་ཡ་འདྲ། དེ་ཡིན་དུས་སེམས་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ཆོས་ཀྱི་བདག་མེད་རེད། དེ་ཡིན་དགོས་ཡ་དེ་སེམས་དེ་གང་ཟག་མ་རེད། གང་ཟག་དང་ཆོས་གཉིས་སུ་ཕྱེ་བའི་ཆོས་རེད། སེམས་རང་བཞིན་གྱིས་གྲུབ་པས་སྟོང་པ་ཡང་ཆོས་ཀྱི་བདག་མེད་རེད། གཟུགས་རང་བཞིན་གྱིས་གྲུབ་པས་སྟོང་པ་ཡང་ཆོས་ཀྱི་བདག་མེད་རེད། གཟུགས་ཚོར་བ་འདུ་ཤེས་འདུ་བྱེད་ཕུང་པོ། ཕུང་པོ་ལྔ་རང་བཞིན་གྱིས་གྲུབ་པས་སྟོང་པ་དེ་ཆོས་ཀྱི་བདག་མེད་རེད། ད་ཆོས་ཀྱི་བདག་མེད་བདག་མེད་ཟེར་ཡ་དེ་སྟོང་གཞི་དེ་ཆོས་ཡིན་ན་ཁོའི་སྟེང་གི་སྟོང་ཉིད་དེ་ཆོས་ཀྱི་བདག་མེད་ཟེར་བ་རེད། བྱས་ཙང་སེམས་དེ་ལ་ཧེ་གི་དོན་དེ་འབྱུང་གནས་ལ་གོ་དགོས་ཡིན་ཙང་རྒྱུ་ཡི་བདག་ཉིད་སེམས་ལ་གོ་དགོས་ཀྱི་ཡོད་རེད། དེ་གོ་དགོས་ན་སེམས་དེ་གང་ག་ལོ་ཡོང་ས་གི་རྩ་བ་དེ་ཡིན་རེད་དེ། ཁོ་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་ཡིན། ད་མ་གྲུབ་པ་དེ་ཆོས་ཀྱི་བདག་མེད་ཡང་རེད། ཧེ་གི་དོན་དེ་དེ་རེད། ད་རུ་ཟེར་ཡ་དེ་གང་ཟག་གི་བདག་མེད་ཀྱི་དོན་རེད། རུ་གི་དོན་དེ་གང་ཟག་གི་བདག་མེད་རེད། གང་ཟག་གི་བདག་མེད་ག་རེ་རེད་ཟེར་ན། ང་ང་ང་སྙམ་པའི་མིང་བཏགས་ས་ཅིག་ཡོད་རེད་དང་། བསམ་བློ་གཏོང་ས་ང་ཅིག་ཡོད་རེད་པ། ང་རང་བཞིན་གྱིས་མ་གྲུབ་པ་དེ་གང་ཟག་གི་བདག་མེད་རེད། ཡིན་དགོས་ཡ་དེ་ང་དེ་གང་ཟག་རེད། ང་ཙམ་དེ་གང་ཟག་རེད། ང་ཡི་བསམ་པ་དེ་གང་ཟག་རེད། ང་ཡི་ཡང་གང་ཟག་རེད། ད་ཨ་ལེ་དང་པོ་ང་ལ་ཆ་བཞག་ན། ང་ང་ཟེར་ཡ་དེ་ག་འདྲས་དྲན་གྱི་འདུག་ལྟ་ན། དང་པོ་ང་ཡང་མ་དྲན་པར་ལས་ཀ་ཡན་པ་འདྲ་པོ་དེ་འདྲས་གཡེང་བསྡད་པའི་སྐབས་ལ་གས་དྲན་གྱི་མ་འདང་། ཡང་ང་བསམ་བློ་ཅིག་འཁོར་ཡོང་དུས། ང་ཐོག་མར་དྲན་ཡོང་དུས་ང་རང་བཞིན་གྲུབ་པ་དྲན་གྱི་ཡོད་མ་རེད། ཁོ་ལ་རྣམ་པའི་འཛིན་སྟངས་གང་ཡང་ཡོད་མ་རེད། ཐོག་མར་ང་ང་ཙམ་ཅིག་དྲན་ཡོང་དུས། ཐོག་མ་ཐོག་མ་ང་པས། ང་ཡི། དེ་ནས་ཐོག་མར་དྲན་ཡོང་དུས་ང་ང་ང་སྙམ་པའི་བློ་ཅིག་སྐྱེ་གི་རེད། དེའི་སྒང་ལ་ང་ང་ང་བསམ་དུས་ང་དེ་ཕུང་པོའི་སྣང་བ་ཤར་གི་རེད། རང་གི་ཕུང་པོ་དེ་ཡང་ཤར་ཡོང་གི་རེད། ད་ང་ང་ང་བསམ་པའི་ང་ཐོག་མར་ང་དྲན་པའི་སྐོར་དུས། ཨ་ནི། ང་དེ་བས་སུས་བློས་བཏགས་པ་མ་ཡིན་པའི་ཕ་གི་ཡོད་ཡོད་འདྲ་པོ་ཅིག་དྲན་གི་རེད། ང་དེ་ལ་ཕུང་པོའི་སྣང་བ་ཅིག་ཤར་གི་རེད། དེ་ལྟ་བུའི་ང་དེ་ང་འཛིན་འཇིག་ལྟ་མ་རེད། འཇིག་ལྟ་མ་ཡིན་ཏེ་ལོག་ཤེས་མ་ཡིན་པ་ཅིག་ཟེར་གི་རེད། ཁོ་ང་འགྲོ་ང་ཟ་ང་འཐུང་ཟེར་ལོག་ཤེས་ཡིན་ན་འགྲོ་རྒྱུ་མེད་དགོས་རེད། ཟ་རྒྱུ་མེད་དགོས་རེད། འཐུང་རྒྱུ་མེད་དགོས་རེད། ཁོ་ལོག་ཤེས་མིན་པ་རེད། དེ་ལྟར་བདེན་གྲུབ་ཀྱི་སྣང་བ་འཆར་བའི་བློ་དེ་ལ་ཡང་ང་ཡི་ཕུང་པོའི་སྣང་བ་འཆར་གི་རེད། ད་དེ་ཤུགས་ཆེ་རུ་འགྲོ་བའི་སྐོར་དུས་ང་འཛིན་འཇིག་ལྟ་དེ་རང་ངོས་ནས་གྲུབ་པར་འཛིན་པའི་ངོ་བོའི་ཚུགས་ཐུབ་ཏུ་འཛིན་པ་དེ་ཡོང་དུས་ང་ཁོ་རང་ངོས་ནས་གྲུབ་པའི་འཛིན་པ་གཅིག་ཡོང་དུས་ཕུང་པོའི་སྣང་བ་ཤར་གི་ཡོད་མ་རེད། ཕུང་པོ་ལ་མ་ལྟོས་པ་ཅིག་ཤར་གི་ཡོད་རེད། ཕུང་པོ་ལ་ལྟོས་པ་མེད་པ། ཕུང་པོ་ལ་རག་མ་ལུས་པ། ཁོ་རང་ཡུལ་གྱི་ངོས་ནས་ཚུར་གྲུབ་པ་ཅིག་ཤར་ཡོང་གི་འདུག་བ། ད་སུ་གཅིག་ལ་མ་ལྟོས་པ་མ་བརྟེན་པ་ཁོ་རང་དབང་ཅན་ཞིག་ཤར་དུས་ཨ་ནི་གང་ཟག་གི་བདག་འཛིན་འཇིག་ལྟ་དེ་ཅིག་ཡོང་བ་རེད། ད་དེ་ལྟ་བུ་ཞིག་ཡོད་ན་ཨ་ནི་ཕུང་པོ་ལྔ་ལ་མ་བརྟེན་པའི་ང་འཛིན་དེ་ཡོད་ན་གང་ཟག་གི་བདག་ཏུ་གྲུབ་པ་ཡོད་དགོས་རེད། གང་ཟག་གི་བདག་དེ་མེད་པ་དེ་གང་ཟག་གི་བདག་མེད་རེད། བྱས་ཙང་གང་ཟག་རུ་དོན་དེ་གང་ཟག་གི་བདག་ཏུ་འཛིན་པའི་རྣམ་རྟོག་ཟེར་དུས་པས་ང་དེ་ཕུང་པོ་སོགས་ལ་མ་བརྟེན་པར་ལྟོས། ཕུང་པོ་སོགས་གང་ལ་ཡང་མ་བརྟེན་པར་ཡུལ་གྱི་ངོས་ནས་རང་ངོས་ནས་གྲུབ་པར་འཛིན་པ་དེ་ཡུལ་རང་ངོས་ནས་གྲུབ་པ་དེ་གང་ཟག་གི་བདག་རེད། ཡོད་མ་རེད། དེ་འཛིན་པ་དེ་གང་ཟག་གི་བདག་འཛིན་རེད། བདག་འཛིན་ཡོད་རེད་དེ་ཁོས་འཛིན་པ་ཡུལ་དེ་ཡོད་མ་རེད། ཁོས་འཛིན་གྱི་ཡོད་རེད། བྱས་ན་རུ་ནི་གང་ཟག་གི་བདག་ཏུ་འཛིན་པའི་རྣམ་རྟོག་ཟེར་བདག་འཛིན་གྱི་རྣམ་རྟོག་ཡོད་རེད། རྣམ་རྟོག་དེ་ག་རེ་འཛིན་གྱི་རེད་ཟེར་ན་བདག་འཛིན་གང་ཟག་གི་བདག་འཛིན་གྱི་རེད། སྒྲོ་བཏགས་པར་ཁོས་མེད་བཞིན་དུ་འཛིན་བསྡད་པ་རེད། རུ་ནི་གང་ཟག་གི་བདག་ཏུ་འཛིན་པའི་ག་རེ་ཟེར། རུ་ནི་གང་ཟག་གི་བདག་ཏུ་འཛིན་པའི། འདི་མ་དེ་ད་ཡང་ངས་འགྲོ་མ་སོང་། རྣམ་རྟོག་གི་དྲ་བས་བཀོད། རྣམ་རྟོག་གི་དྲ་བས་བཀོད་པས་ཟེར། རྣམ་རྟོག་གི་དྲ་བས་བཀོད་ཟེར་དུས། རྣམ་རྟོག་གི་དྲ་བ་དེ་གིས་ཕར་བཀོད་ཟེར་ཁོས་བཟོ་བཞག་པ་ཟེར་གི་རེད། དཔེར་ན་བཀོད་པ་འདྲ་པོ་ཅིག་ཕར་བསྒྲིགས་བཞག་པ་འདྲ་པོ་ཟེར་གི་རེད་དང་ཁོས་བཀོད་པ་རེད་ཟེར་འགྲོ། ཁོས་བྱས་པ་རེད། ཁོས་བཟོ་བ་རེད་ཟེར་འགྲོ། དེ་ཡིན་ཙང་། ད་དེ་གང་ག་ལ་བང་བསྒྲིགས་ནས་ཅེས་གསུངས་ན་དོན་དག་འདུག་བ་མི་འདུག་བས། ག་འདྲ་ཅང་། དེ་དགོས་མཁན་དེ་བྱེད་ནི་རེད། སྐད་དེ་རྒྱག་ཚར་སོང་། དེ་ཁག་པོ་ཆེ་རེད། ནི་རེད། མ་བཤད་ན་མ་བཤད་ན། ད་ད་པ་སོང་དེ་གོ་མ་ཆགས་ན་ཐབས་སྡུག་པོ་བྱེད་ཀྱི་རེད། ནི་རེད། གང་ཟག་གི་བདག་འཛིན་ངོས་ཡག་པོ་ཅིག་ཟིན་དགོས་རེད་དེ། ད་དེ་རིང་བཤད་ཚར་ས་མ་རེད་གསུང་རོགས་བྱུང་ན། གང་ཟག་གི་བདག་འཛིན་ཡག་པོ་ཅིག་ངོས་ཟིན། བདག་འཛིན་སྐྱིད་སྡུག་ཆ་ངོས་ཟིན་དགོས་རེད་དེ། གཅིག་གོ་དུས་སྟོང་ཉིད་དང་དེ་ཚོ་བས་ལས་སླ་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་པ་ཟེར་ཁྱོད་ཚོས། དེ་འདྲ་ཡིན་ཙང་ངས་བཤད་ནུས་ས་མ་རེད་པ། ང་ཚོ་ནི་སྟོང་པ་ཉིད་དང་གང་ཟག་གི་བདག་མེད་དེ་ཧ་ཅང་གི་ཁག་པོ་བྱེད་ཀྱི་ཡོད་རེད། དེ་རིང་དུས་ཚོད་ཀྱིས་འདང་མ་སོང་། ངས་སང་ཉིན་བཤད་རྒྱུ་བརྗེད་པ་ཟེར་བ། ད་བར་གསུང་དགོས་མ་བཤད་ཀྱི་ཡིན། རྡོ་རྗེ་སེམས་དཔའི་སྒོམ་བཟླས་ཚར་ཡིན། རེད་སོང་། ཡ། བཤད་གི་མེད་ཟེར་དུས་སྟབས་ཡག་བསམ་གི་རེད། དེ་རིང་བཤད་གི་མེད་ཟེར་དུས་སྟབས་ཡག་བསམ་གི་རེད། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་གང་ལ་གང་བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག།